ད་དུས་འཁོར་བཤད་པའི་སྐབས་ལ་ཤམྦྷ་ལ་དེ་མེད་དུ་མི་རུང་བ་རེ་ཞིག་རེད། ཁ་སང་སྐྱབས་མགོན་རིན་པོ་ཆེས་བཀའ་འདྲི་གནང་སོང་། ཤམྦྷ་ལ་ཡོད་རེད་ཡོད་མ་རེད། ད་ཤམྦྷ་ལ་ཟེར་ཡ་དེ་ཡོད་རེད་ཡོད་མ་རེད་ཟེར་ཡ་གི་དཔྱད་པ་བྱེད་སྟངས་འདི་ད་ཏོག་ཙམ་ཅིག་ག་རེ་ཟེར་ཧམ་པ་ཚ་བའི་བཟོ་འདྲ་ཆགས་ཀྱི་རེད་དེ། ཡིན་ནའི་དེའི་སྐོར་ལ་ཕྲན་བུ་ཅིག་གི་འགྲེལ་བཤད་རབ་ཅིག་མེད་པ་ཡིན་ན། ད་རྨོངས་དད་ཀྱི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་ཅིག་རེད་པ། སྤྱིར་བཏང་དག་པའི་ཞིང་དང་མ་དག་པའི་ཞིང་གི་དབྱེ་བ་ཕྱེ་ཚུལ་མི་འདྲ་བ་གཉིས་གསུམ་ཅིག་བཤད་པ་གང་ལ་བལྟས་པ་ཡིན་ནའི་ཤམྦྷ་ལ་དེ་རྒྱུད་དང་རྒྱ་གཞུང་ཚང་མས་དགོངས་ཚུལ་བྱས་པ་ཡིན་ན་མ་དག་པའི་ཞིང་ཅིག་ཡིན་པ་དེ་ཕལ་ཆེར་ཡོངས་གྲགས་རེད་ཅིག་རེད་བསམ་གྱི་འདུག་ཤམྦྷ་ལ་ལ་མུ་སྟེགས་པ་ཡི་ཡུལ་ཟེར་ནས་ལབ་ཀྱི་ཡོད་རེད། ད་དུད་འགྲོ་ལ་སོགས་པ་ཡུལ་དགོས་ཡ་རེད་ཅིག་རེད། ད་མཁའ་སྤྱོད་དང་ས་སྤྱོད་ཀྱི་གནས་གཉིས་བརྩི་ཡག་གི་ནང་ནས་ས་སྤྱོད་ཡིན་པ་དེ་ཡོངས་གྲགས་རེད་ཅིག་རེད། ད་ཡིན་ནའི་དཔེར་ན་རི་བོ་པོ་ཏ་ལ་དང་། རི་བོ་རྩེ་ལྔ་དང་། དེ་འདྲའི་གི་ད་ལྷག་པའི་ལྷའི་གནས་མང་པོ་ཅིག་གི་ས་སྤྱོད་ཀྱི་གནས། མ་དག་པའི་ཞིང་ས་སྤྱོད་ཀྱི་གནས་ཡིན་པ་བྱས་ཏེ། ད་ལྟའི་སའི་གོ་ལ་འདིའི་ཐོག་ལ་བཙལ་གར་འགྲོ་དུས་སྐབས་ལ་འདི་འདི་རེད་ཟེར་ཡ་ཅིག་མཛུབ་བཙུགས་ས་ལ་ཅིག་རག་གི་ཡོད་རེད། ད་དེ་ད་ག་རང་ཡིན་འགྲོ་མིན་འགྲོ་ད་དཔྱད་པ་བྱེད་ཡག་གི་གཞི་ར་ཅིག་རེད། དཔེར་ན་རི་བོ་རྩེ་ལྔ་ལྟ་བུ་ཡིན་ན་ཡོངས་གྲགས་ཀྱི་ད་རི་བོ་རྩེ་ལྔ་ཟེར་ནས་མཇལ་ཡག་ཡོད་པ་ཅིག་ད། པོ་ཏ་ལ་ལྟ་བུ་ཅིག་ཡིན་ན་ཡོངས་གྲགས་ཀྱི་པོ་ཏ་ལ་ཟེར་ནས་མཇལ་ཡག་ཡོད་པ། འོ། དེ་འདྲའི་ད་ས་སྤྱོད་ཀྱི་གནས་དེ་ཚོ་བཙལ་ཡག་ཡོད་པ་གང་ཞིག་ལ། ཤམྦྷ་ལ་དེ་འདིར་ཡོད་རེད་ཟེར་ཡག་གི་ས་བཀྲའི་ཐོག་ནས་ད་ལྟ་མཛུབ་བཙུགས་ཁག་པོ་རེ་ཆགས་ཀྱི་ཡོད་རེད། རྒན་རབས་ཚོའི་གསུང་རྒྱུན་ལ་ཡ། སེ་བེ་རི་ཡ་དེ་བ་ནས་ཕར་ཕྱིན་པ་ཡིན་ན་ད་བྱང་གི་ཕྱོགས་ལ། ཨ་ནི་ཞུ་ཅིག་བྱང་ཕྱོགས་ལ་བསྡད་པའི་སྐབས་ལ་ཡ་ད་ཤམྦྷ་ལ་དེ་སླེབས་ཀྱི་རེད་གསུང་ཡ་རབ་ཅིག་ད་དེ་རྒྱ་གཞུང་ནས་ཞིབ་ཚགས་པོ་ཅིག་ཡོད་མེད་དེ་ངས་ཤེས་མ་སོང་། དུས་འཁོར་དང་འབྲེལ་བའི་རྒྱ་གཞུང་དཔེ་ཆ་མང་པོ་ད་ལྟ་ཡག་པོ་བྱས་ནས་རག་གི་ཡོད་རེད། རྩ་རྒྱུད་དང་། བསྡུས་རྒྱུད་དང་། འགྲེལ་ཆེན་དྲི་མེད་འོད་ལ་སོགས་པ་དེ་ཚོ། འགྲེལ་ཆེན་དྲི་མེད་འོད་སཾ་སྐྲྀ་ཏའི་སྐད་ལ་ཧ་ལམ་ད་ཆ་ཚང་བསྡུས་རྒྱུད་དང་གཉིས་ཆ་ལ་རག་གི་ཡོད་རེད། སྔས་མ་སྔས་མ་རྒྱ་གར་ནང་དུ་པར་རྒྱག་བཞག་མཁན་དེ་ནེ་རུ་ཕེ་ལོ་ཤིབ་ལོ་2་ཀྱི་རིང་ལ་དེའི་ཐོག་ལ་ཕྱག་ལས་གནང་ནས། བོད་ཡིག་དང་དགའ་རབ་བསྡུར་བྱས་ཞུ་དག་ཡག་པོ་གནང་ཡོད་རེད། དེའི་སྐབས་ལ་འགྲེལ་ཆེན་དྲི་མེད་འོད་ཁྱོད་ཚོས་ལྟ་ཡག་གོ་བྱུང་རེད། དེ་དུས་ཁོ་མིང་ཚིག་གི་རྣམ་གཞག་རྐྱང་རྐྱང་ཅིག་མ་གཏོགས་རྩ་བའི་བརྗོད་དོན་ཐོག་མཇལ་ཡག་གོ་བྱུང་ཡོད་མ་རེད། སྤྱིར་བཏང་ཤམྦྷ་ལ་ཞེས་པའི་ཚིག་གི་གོ་དོན་དེ་བཤད་ཚུལ་མི་འདྲ་བ་རེ་གཉིས་ཡོང་གི་འདུག་ཨ། ཤཱཀྱའི་རྒྱལ་རྒྱུད། རྒྱ་གར་གྱི་ད་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་ཤཱཀྱའི་རྒྱལ་རྒྱུད་རེད་བ། སེར་སྐྱའི་གྲོང་གི་ཤཱཀྱའི་རྒྱལ་རྒྱུད་ཀྱི་ཤམྦྷ་ཀ་ཞེས་པའི་རྒྱལ་པོ་གཅིག་གིས་ཡུལ་དེ་ལ་དབང་བསྒྱུར་བྱས་པ་ཡིན་ཙང་། དེའི་ཆ་ནས་ཤམྦྷ་ལ་ཟེར་ནས་ཐོབ་པ་རེད་ཟེར་ནས། དེ་ཕལ་ཆེར་རྒྱ་གཞུང་ཁུངས་བྱས་ཡོད་པ་འདྲ། ད་ད་ལྟ་ཡོངས་གྲགས་ཤམྦྷ་ལ་ཞེས་པའི་ཚིག་ཁོ་རང་གི་དོན་བསྒྱུར་བྱས་པ་ཡིན་ན། ཤམྦྷ་ཞེས་པ་བདེ་འབྱུང་དང་། ལ་ཞེས་པ་བདེ་འབྱུང་གི་གནས། བདེ་འབྱུང་། ད་ང་ཚོས་ཡོངས་གྲགས་རབ་བྱས་ན་དབང་ཕྱུག་ལ་གོ་གི་ཡོད་རེད་བ། ད་སྤྱིར་བཏང་སྔགས་ཀྱི་རྒྱུད་མང་པོ། དཔེར་ན་འཁོར་ལོ་བདེ་མཆོག་ལྟ་བུ་ཡིན་པ་ཡིན་ན། ཡུལ་24་དང་གནས་32་ལ་སོགས་པ་ཚོ་གང་ག་ལ་དབང་ཕྱུག་གི་རྒྱུད་ནས་བཤད་པའི་ཡུལ་དང་གནས་འདི་ཚོ་ གཅིག་པ་གཅིག་པ་བྱས་འགྲོ་གི་འདུག་བ། ད་དེ་འདྲའི་གི་བཟོ་འདྲ་བྱས་དེ་ཡིན་འགྲོ་ག་འདྲ་ཡིན་ན། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གྲུབ་པའི་གནས་ཤམ་བྷ་ལའི་ རྣམ་བཤད་གསུང་ཡ་ཅིག་འདུག་བ། གྲུབ་པའི་གནས་ཤམ་བྷ་ལའི་རྣམ་བཤད། འཕགས་ཡུལ་གྱི་རྟོགས་པ་བརྗོད་པ་དང་བཅས་པ་ཟེར། ད་དེ་ལ་ཡང་ཁ་ཤས་ཀྱིས་ཤམ་བྷ་ལའི་ལམ་ཡིག་ཟེར་ནས་ཞུ་གི་ཡོད་ས་རེད། དེ་ནང་བྱས་པ་ཡིན་ན། ས་ཡི་གོ་ལ་འདི་ས་ཡི་རེད། ད་ས་ཡི་གོ་ལ་བྱས་ན་འགྲིག་གི་འདུག་ཆོས་འདི་སྡེ་ཚན་དྲུག་ལ་བགོ་བཤའ་བརྒྱབ་ནས། རྒྱ་གར། བོད། ལི་ཡུལ། རྒྱ་ནག་རྒྱ་ནག་ཆེན་པོ། ཀེ་ལ་ཤ་བྱས་འདུག་སྡེ་ཚན་དྲུག་ལ་བགོ་བཤའ་བརྒྱབ། ད་ས་ཡི་དུམ་བུ་སྡེ་ཚན་དྲུག་ལ་བགོ་བཤའ་བརྒྱབ་པའི་དྲུག་པ་དེ་ཀེ་ལ་ཤ་ཟེར་ཡ་དེ་རེད། ཀེ་ལ་ཤ་ཟེར་ཡ་དེ་ལེགས་སྦྱར་གྱི་སྐད་རེད། ལེགས་སྦྱར་གྱི་སྐད་ནང་ནས་ག་པར་གོ་བ་རེད་ཟེར་ན། སྟོད་གངས་རི་རང་གི་མིང་རེད་ཅིག་རེད། ཀེ་ལ་ཤ་མཱན་སོ་རོ་བར་བྱས་དུས་ག་ལས་ཀེ་ལ་ཤ་ཞེས་པ་དེ་སྟོད་གངས་རི་གི་མཚན་རེད། ཡིན་ནའི་པཎ་ཆེན་གྱི་གསུང་ནང་དེ་ཕལ་ཆེར་སའི་ཁྱོན་གྱི་ད་ཆ་ཤས་ཅིག་ད་ཕལ་ཆེར་འདི་འཛམ་བུ་གླིང་རང་ལ་དབྱེ་བ་ཕྱེ་བ་མེད་འགྲོ། དོན་གོ་ནས་བཤད་པ་ནང་བཞིན་བྱས་པ་ཡིན་ན། སའི་ཁྱོན་ཡོངས་རྫོགས་པ་དེ་ནང་ལོགས་ལ་གླིང་བཞི་རི་རབ་བཅས་པ་གང་ག་ཡོད་དགོས་རེད་བ། ད་དེའི་ནང་ནས་ད་ལྟ་བོད་དང་རྒྱ་ནག་ལི་ཡུལ་སུ་འདུག་ཟེར་དུས་སྐབས་ལ་འཛམ་བུ་གླིང་གི་ས་ཁྱོན་དེ་ལ་ཡ་དུམ་བུ་དྲུག་ལ་བགོས་པས། ཨ་ནི་དེའི་དུམ་བུ་དེ་ཚོའི་མིང་ལ་ཡ་རྒྱ་གར། བོད། ལི་ཡུལ། ད་ལི་ཡུལ་ཟེར་ཡ་དེ་རྒྱ་གར་ཤར་ནུབ་ལི་དང་བལ་པོའི་ཡུལ་ཟེར། ལི་ཡུལ་ཟེར་ཡ་དེ་ག་པར་ཡིན་མ་ཡིན། སྔོན་གྱི་མཁས་པ་ཚོས་བཞེད་པ་མི་འདྲ་བ་སྣ་ཚོགས་ཡོད་ས་དེ་ཁྱད་པར་ཟེར་མཁན་མི་འདུག་དགེ་འདུན་ཆོས་འཕེལ་གྱིས་ཕལ་ཆེར་ལི་ཡུལ་དེ་ད་ལྟ་ཏུར་ཀི་སི་ཐན་ལ་ངོས་འཛིན་བྱས་ཡོད་རེད་བསམ་འདུག་ཤིན་ཅང་དང་ཏུར་ཀི་སི་ཐན་མཉམ་དུ་བྱས་པ་དེ་ལ། རྒྱ་ནག་ལ་ཡ་རྒྱ་ནག་ཟེར་དང་རྒྱ་ནག་ཆེན་པོ་ཟེར་ཅིག་གཉིས་ཕྱེ་ཡོད་རེད། དེ་སྔོན་མའི་གནས་སྐབས་བྱས་པ་ཡིན་ན། རྒྱ་ནག་དེ་མི་རིགས་གྲངས་མང་འདུས་པའི་རྒྱལ་ཁབ་ཀྱི་རྗེས་ལ་ཆགས་པ་རེད་བ། དེ་ཡིན་ཙང་ད་ལྟ་ཧན་རང་གི་རྒྱ་ནག་ཟེར་ཞིག་ད་རྒྱ་ནག་ཆེན་པོ་ཟེར་ཡ་དེ་ད་མི་རིགས་56གང་ག་འདུས་པ་དེ་ལ་རྒྱ་ནག་ཆེན་པོ་དེ་འདྲ་ཞིག་གསུང་གི་མེད་འགྲོ། ད་དེ་ཁྱད་པར་ཟེར་མཁན་མི་འདུག་དེ་བྱས་ཙང་ཀེ་ལ་ཤ་ཞེས་པ་དེ་ལ་ཡ་དུམ་བུ་གཉིས་སུ་བགོས་ནས། ཨ་ནི་ཀེ་ལ་ཤ་གི་བྱང་ངོས་དེ་རྒྱབ་དེ་རི་རབ་ལ་བརྟེན་པ་བྱས། ཨ་ནི་མདུན་དེ་ཆུ་བོ་སི་ཏ་ལ་བརྟེན་པ་བྱས། འོ་དེའི་བར་ལ་ཤམ་བྷ་ལ་ཡོད་རེད་ཟེར་ནས་གསུང་གི་འདུག་བ། ད་རྒྱབ་རི་རབ་བརྟེན་པ་དེ་གནད་འགག་ཟེར་མཁན་མི་འདུག་བསམ་འདུག་རི་རབ་ཀུན་གྱི་བྱང་ན་གནས་ཟེར། གླིང་བཞི་ཆར་ལོག་གི་བྱང་ཕྱོགས་ལ་ཡོད་པ་དེ་ཁོ་ཡོངས་གྲགས་རེད་ཟེར་བ། ད་འཛམ་བུ་གླིང་གི་བྱང་ཕྱོགས་ལ་ཡར་དེད་ཕྱིན་པ་ཡིན་ན་རི་རབ་ཐུག་འགྲོ་ཡ། ད་ང་རང་ཚོའི་གླིང་བཞིའི་གནས་སྟངས་རང་བཞིན་ནང་བཞིན་བྱས་ནས་བཤད་པ་ཡིན་ན་དེ་ཆགས་འགྲོ་གི་རེད་བ། ད་ཆུ་བོ་སི་ཏ་ཟེར་ཡ་དེ་ཡག་པོ་ཅིག་ངོས་ཟིན་གྱི་ཡོད་མ་རེད། མ་གཞི་ད་དེའི་ཐོག་ལ་དོགས་གཅོད་བྱེད་མཁན་ཟེར་མཁན་བྱུང་ཡོད་ཀྱི་མ་རེད་བ། ཆུ་བོ་བཞིའི་རྣམ་གཞག་སྟོད་གངས་རི་ནས་ཁ་འབབ་བཞིའི་རྣམ་གཞག་ཆུ་བོ་བཞིའི་རྣམ་གཞག་བཤད་པའི་སྐབས་ལ། ཆུ་བོ་སི་ཏ་དེ་གླང་ཆེན་ག་རེ་ཟེར་སེང་གེ་ཁ་འབབ་ཡིན་པའི་བཟོ་འདྲ་བཤད་ཡོད་རེད། ཕལ་ཆེར་དུང་དཀར་རིན་པོ་ཆེ་གིས་དེ་སེང་གེ་ཁ་འབབ་ཡིན་པར་གསུངས་བཞག་བསམ་སོང་། སེང་གེ་ཁ་འབབ་ཡིན་ན་སིནྡྷུ་དང་གཅིག་པ་རེད། ཡང་སིནྡྷུ་དང་སི་ཏ་གཉིས་པོ་དེ་ལོགས་ཀ་བཤད་མཁན་བྱས་ཡོད་རེད། ད་སིནྡྷུ་ཡིན་པ་ཡིན་ན། ཆ་ཤས་གཅིག་རྒྱ་གར་ནང་ནས་ཡོད་རེད། ད་བོད་ནས་ཚུར་བབས་བྱས། ཆ་ཤས་གཅིག་ལ་དྭགས་ལ་སོགས་པ་དེ་འདྲ་ནས་ཡོད་རེད། དེ་ནས་མར་ཕྱིན་པ་ཀི་སི་ཐན་ཕྱིན་ད་རྒྱ་མཚོར་འགྲོ་གི་རེད་བ། ད་སེང་གེ་ཁ་འབབ་ནང་ནས་ཆ་བཞག་པ་ཡིན་ན་སི་ཏ་དེ་ད་ལྟའི་སིནྡྷུ་ཟེར་ཡ་དེ་དང་གཅིག་པ་ཡིན་དགོས་ཡ་གི་བཟོ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི། ཆུ་བོ་གྲངས་འདྲེན་བྱེད་པའི་སྐབས་ལ་སི་ཏ་དང་སིནྡྷུ་ལོགས་ཀ་བརྩི་མཁན་མང་པོ་འདུག་ད་གང་བྱས་ཏེ་ངེས་པ་རྙེད་པ་རེད་ཅེས་ང་ནི་སྐད་ཞུ་ཡ་མེད། ད་དེའི་བར་ལ་ཡ་ཡོད་ཟེར་ནས་གསུང་གི་ཡོད་རེད་པ། དེ་ཡིན་ཙང་དེ་གཞི་བཞག་བྱས་པ་ཡིན་ན། ས་ཆུ་ཡིན་པ་ཙམ་དུ་མ་ཟད་པའི་གླིང་བཞིའི་ནང་གི་འཛམ་བུ་གླིང་གི་ས་ཡི་ཆ་ཤས་ཅིག་ཡིན་དགོས་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད་པ། ད་ཡིན་ནའི་ངས་ད་ག་ཚོད་རྒན་རིན་པོ་ཆེ་སྐུ་མདུན་ནས་གོ་བསྡད་ཡ་ཅིག་ལ་ཡ། རྒྱ་གཞུང་གཅིག་གི་ནང་ལ་རིགས་ལྡན་དྲག་པོའི་སྐབས་ལ། ཀླ་ཀློ་བཏུལ་བའི་སྐབས་ལ་ཡ། ཤམ་བྷ་ལ་ནས་འཛམ་བུ་གླིང་དུ་དམག་དྲངས་ཏེ་ཟེར་ནས་ཡོད་རེད། དེ་ཡིན་ཙང་ཤམ་བྷ་ལ་ནས་འཛམ་བུ་གླིང་དུ་དམག་དྲངས་ཏེ་ཟེར་ནས་ཡོད་དུས་སྐབས་ལ་ཤམ་བྷ་ལ་དེ་འཛམ་བུ་གླིང་གི་ཕྱི་ལོགས་ལ་ཡིན་དགོས་ངེས་བཟོ་འདྲ་ཅིག་འཛམ་བུ་གླིང་གི་སའི་ཁོངས་ལ་མ་གཏོགས་པའི་བཟོ་འདྲ་ཅིག་དེ་འདྲའི་དཔྱད་པ་གནང་མཁན་ཡོད་ས་རེད། ཤམ་བྷ་ལ་ནས་འཛམ་བུ་གླིང་དུ་དམག་དྲངས་ཏེ་ཟེར་ཡ་དེ་ཕལ་ཆེར་རྒྱུད་དང་འགྲེལ་པ་གང་ག་ནང་ལ་ཡོད་རེད་བསམ་གྱི་འདུག་ད་འཛམ་བུ་གླིང་ཆ་ཤས་ཡིན་པའི་དབང་དུ་བཏང་ནས་ད་ལྟའི་གནས་སྐབས་ལ་བསྡད་ཡོད་རེད་ཟེར་ཡ་གི་རི་བོ་རྩེ་ལྔ་དང་དེ་འདྲའི་འདྲ་པོ་བྱས་ནས་འདི་མིག་བསྟན་ཡ་ར་ཅིག་མེད་རེད་བ། ཨ་ནི་དེ་ཁྱོན་ནས་མེད་པ་རེད་ཟེར་ལབ་པ་ཡིན་ན་ནི་དེ་ཡང་ཁྱད་མཚར་ཆེ། རིགས་ལྡན་ཡོངས་སུ་རྫོགས་པའི་ཆོས་རྒྱལ་བདུན་དང་ཨ་ནི་རིགས་ལྡན་25་ཡོངས་སུ་རྫོགས་པའི་ད་དབང་བསྒྱུར་བྱེད་ས་གི་ས་ཆ་དེ་ཤམ་བྷ་ལ་ཡིན་ལབ་བསྡད་ཀྱི་ཡོད་རེད། རྒྱ་གར་མཁས་པ་ཁ་ཤས་ཀྱིས་རྒྱུད་གསུངས་པའི་ཡུལ་དེ་ཡང་ཤམ་བྷ་ལ་ཡིན་པ་དང་། རྒྱུད་གསུངས་པའི་དུས་དེ་ཡང་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཡིན་པ། སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་ཨ་ནི་ཤམ་བྷ་ལ་ལ་ཡ་སྐུ་ཡི་སྤྲུལ་པ་གཅིག་བསྟན་ནས་དུས་འཁོར་རྩ་རྒྱུད་གསུངས་པ་ཡིན། ད་དེ་རྒྱ་བོད་མཁས་པ་གཞན་པ་ཚང་མས་བཀག་པ་རེད། རྒྱུད་གསུངས་པ་དེ་དཔལ་ལྡན་འབྲས་སྤུངས་རང་ལ་གསུངས་པ་དང་། རྒྱུད་གསུངས་པ་པོའི་གང་ཟག་དེ་སྟོན་པ་མྱ་ངན་ལས་མ་འདས་པའི། ད་མ་གཞི་རྒྱུད་གསུངས་པའི་སྐབས་ལ་ག་དུས་ཡིན་ན་སྟོན་པ་ཡི་དམ་གྱི་ལྷ་ཡི་ངོ་བོ་ལ་བཞེངས་པ་མ་གཏོགས། རྟེན་བརྟེན་པའི་དཀྱིལ་འཁོར་ལ་བཞེངས་པ་མ་གཏོགས། མཆོག་གི་སྤྲུལ་སྐུ་མཛད་པ་ཅན་དགེ་སློང་གི་རྣམ་ཅན་གྱིས་རྒྱུད་གསུངས་པ་མེད་པ་དེ་མ་རེད། ཉུང་ཉུང་རེད་པ། རྒྱུད་སྡེ་འོག་མའི་རྒྱུད་ཁ་ཤས་མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱི་ཐོག་ནས་གསུངས་པ་དེ་འདྲས་ཡོད་ས་རེད། ཡིན་ནའི་མང་ཆེ་བ་ཅིག་ཡི་དམ་ལྷ་ཡི་ངོ་བོར་བཞེངས་ནས་གསུངས་པ་ཞིག་རེད་ཅིག་རེད། བྱས་ཙང་དེ་གསུངས་ས་དེ་དཔལ་ལྡན་འབྲས་སྤུངས་ལ་ཡིན་པ་དེ་ཡོངས་གྲགས་རེད་ཅིག་རེད། ད་དཔལ་ལྡན་འབྲས་སྤུངས་ལ་ཡ་རྒྱུད་གསུངས་པའི་དུས་དེ་ལ་བཞེད་ཚུལ་མི་མཐུན་པ་གཉིས། སྟོན་པ་སངས་རྒྱས་པའི་ཕྱི་ལོ་དེ་ལ་གསུངས་པར་འདོད་པ་ཞིག་དང་། སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ལ་གསུངས་པར་འདོད་པ་ཅིག་མི་འདྲ་བ་གཉིས་ཡོང་གི་འདུག་ཨང་། སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ལ་གསུངས་པ་དེ་ད་གཙོ་ཆེ་བ་ཅིག་ཡོངས་གྲགས་ར་བ་དེ་བྱེད་དགོས་རེད། ད་ད་ལྟ་ང་ཚོ་སྐར་རྩིས་རིག་པ་མང་དེ་ཚོས་དཔེར་ན་ལས་ཐོ་དེ་ཚོ་ནང་ལ་རྒྱབ་དུས་སྐབས་ལ་སྟོན་པ་མྱ་ངན་ལས་འདས་པའི་ལོ་དེ་ལ་གསུངས་པ་རེད་ཞེས་བྱེད་ཀྱི་འདུག་ཨང་། དེ་མ་གཏོགས་ཡང་ཐུའུ་བཀྭན་གྱིས་མཚོན་པའི་བོད་མཁས་པ་མང་པོ་ཅིག་གིས་སྟོན་པ་སངས་རྒྱས་པའི་ལོ་རྗེས་མ་དེ་ལ་གསུངས་པ་ཡིན་ཟེར་ནས་གསུང་གི་ཡོད་རེད། དུས་གཅིག་ཏུ་གསུངས་པ་ཡིན། བྱ་རྒོད་ཕུང་པོ་རི་ལ་ཆོས་ཀྱི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་གསུངས་ནས་ཆོས་ཀྱི་འཁོར་ལོ་བར་པ་བསྐོར་བ་དང་། དཔལ་ལྡན་འབྲས་སྤུངས་ལ་ཡང་དུས་ཀྱི་འཁོར་ལོས་མཚོན་པའི་སྔགས་ཀྱི་རྒྱུད་མང་པོ་ཞེ་པོ་ཅིག་ད་སྔགས་ཀྱི་རྒྱུད་ཡོངས་སུ་རྫོགས་པ་དཔལ་ལྡན་འབྲས་སྤུངས་ལ་གསུངས་པ་ཡིན་གསུང་མཁན་ཡོད་ས་རེད། འདུག་ཟེར་དུས། དེའི་ཁུངས་རབ་དེ་ག་པར་འདུག་བ་ཟེར་ན། རྩ་རྒྱུད་རང་གི་ནང་ནས་ཡང་སྟོན་པས་བྱ་རྒོད་ཕུང་པོ་རུ། ཤེས་རབ་ཕ་རོལ་ཕྱིན་ཚུལ་བཞིན། ཆོས་བསྟན་ད་ལྟ། ཆོས་བསྟན་དཔལ་ལྡན་འབྲས་སྤུངས་སུ། དེ་བཞིན་གསང་སྔགས་ཚུལ་རབ་གསུངས། བྱས་ནས་ད་ཤོ་ལོ་ཀ་གཅིག་ཡོང་གི་རེད། དེ་ཕལ་ཆེར་གདན་སའི་ཡིག་ཆ་ཁག་གི་ནང་ལས་དེ་ལུང་དྲངས་ནས། བྱ་རྒོད་ཕུང་པོ་རི་ལ་ཤེར་ཕྱིན་གྱི་མདོ་གསུངས་པ་དང་། དཔལ་ལྡན་འབྲས་སྤུངས་ལ་ཡང་དུས་འཁོར་རྒྱུད་གསུངས་པ་དུས་མཉམ་ཡིན། ད་ཡང་ཁ་ཤས་ཀྱིས་ཤེར་ཕྱིན་གྱི་མདོ་ས་ག་ཟླ་བའི་15་ལ་གསུངས་པ་རེད། ས་ག་ཟླ་བའི་15་ལ་ཡང་དུས་ཆེན་གཞི་རྩ་བྱས་ནས་འདོད་མཁན་ཚོ་དེ་འདྲའི་གསུང་མཁན་ཡོད་རེད། དེ་ད་རྒྱ་གཞུང་དེ་ངས་ཤེས་མེད་དེ་བོད་མཁས་པ་ནང་དེ་འདྲ་ཡོང་གི་འདུག་གལ་སྲིད་སྟོན་པ་སངས་རྒྱས་པའི་ལོ་དེ་སངས་རྒྱས་པའི་ལོ་རྗེས་མ་དེ་ནག་པའི་ཟླ་བ་ལ་གསུངས་པ་ཡིན་ན། དེ་ནས་དེ་གསུངས་པའི་རྗེས་ཀྱི་ལོ་600་འདས་པ་ན། འཇམ་དཔལ་གྲགས་པ་བྱུང་གི་རེད་ཟེར་ཡ་དེ་ཡང་ཏོག་ཙམ་ཡར་མར་འཁྲུག་འགྲོ་གི་རེད། བྱས་ཙང་ད་ལྟ་སྐར་རྩིས་པའི་ལུགས་ནང་བཞིན་བྱས་ནས་སྟོན་པ་མྱ་ངན་ལས་ནག་པའི་ཟླ་བ་ལ་དུས་འཁོར་རྩ་རྒྱུད་གསུངས་ནས་ཨ་ནི་དེའི་ཟླ་བ་རྗེས་མ་ས་ག་ཟླ་བ་ལ་སྟོན་པ་མྱ་ངན་ལས་འདས་པའི་མཛད་པ་བསྟན་པ་རེད་འདུག་ཟེར་ནས་ལབ་ཡ་དེ་སྟབས་བདེ་བ་མེད་འགྲོ་བསམ་གྱི་འདུག་ཨ་ནི་ལྷག་པར་དུ་སྟོན་པ་སངས་རྒྱས་པའི་ཕྱི་ལོ་དེ་རང་ལ་གསུངས་པ་རེད་ཟེར་བ་ཡིན་ན། ཨ་ནི་དུས་འཁོར་རྩ་རྒྱུད་གསུངས་པ་དང་། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ ཡུམ་གྱི་མདོ་གསུངས་པ་དུས་མཉམ་རེད་ཟེར་ཡ་དེ་ཁོ་རང་རང་བཞིན་གྱིས་འགག་འགྲོ་གི་རེད། བྱ་རྒོད་ཕུང་པོ་རི་ལ་ཡུམ་གྱི་མདོ་གསུངས་པའི་སྐབས་ལ་ཡུམ་གྱི་མདོ་གསུངས་པའི་དུས་དེ་ང་ཚོ་ཞིབ་ཚགས་པོ་བྱས་ནས་ད་ལྟ་ཤེས་ཀྱི་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་ཚོད་དཔག་རབ་བྱས་པ་ཡིན་ན། ལོ་7གྱི་སྔོན་ལ་མིན་པ། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་7གྱི་སྔོན་ལ་མིན་པ་ར་ཅིག་དགོས་པ་རེད། དེ་ནས་ལོ་16གི་རྗེས་ལ་མིན་པའི་བཟོ་འདྲ་ཅིག་དགོས་པ་རེད། གང་ཡིན་ཟེར་ན། ཤེར་ཕྱིན་མདོ་གསུངས་པའི་སྐབས་ལ་ཀུན་དགའ་བོ་ཡོད་རེད། བྱས་ཙང་ཀུན་དགའ་བོ་རབ་ཏུ་བྱུང་བ་དེ་ཕལ་ཆེར་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་5དང་ཕྱེད་ཀ་ལོ་6དེ་འདྲ་ཅིག་བར་དུ་ཀུན་དགའ་བོ་འཁོར་ལ་འདུས་ཡོད་མ་རེད། དེའི་དབང་གིས་བྱས་ནས་ད་ལོ་13 14ལས་ཕར་མ་བརྒལ་བ་ཟེར་དེ་ཡང་འཁོར་ལོ་ཐ་མའི་མདོ་ཁ་ཤས་ཀྱི་ནང་ལ་ཡ། འཁོར་ལོ་ཐ་མའི་མདོ་དེ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ལོ་13པ་ལ་14པ་དེ་འདྲ་ལ་གསུངས་པ་ཡིན་ཟེར། མདོ་རང་གི་ཚིག་ཟིན་ལ་ཡོད་པ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་སྐབས་ལ་འཁོར་ལོ་བར་པ་བསྐོར་བའི་དུས་དེ་གཏན་འཁེལ་ཁག་པོ་རེ་ཅིག་ཡོད་རེད། བྱས་ཙང་གང་ལྟར་མ་འོངས་པ་ལ་ཡ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱིས་ཀླ་ཀློ་བཏུལ་བའི་མཛད་པ་དེ་ཡང་ཤམྦྷ་ལ་ནས་བསྟན་དགོས་ཡ་ཅིག་ད། ད་ལྟ་རིགས་ལྡན་ཡོངས་རྫོགས་ཀྱི་གནས་ཚུལ་ཤམྦྷ་ལ་ལ་ཡོད་པ་ཅིག་ད། ལྷག་པར་དུ་དུས་འཁོར་གྱི་བསྟན་པ་གསུང་ས་དེ་དཔལ་ལྡན་འབྲས་སྤུངས་ལ་གསུངས་པ་རེད་དེ། ཕལ་ཆེར་ད་སྟོན་པ་མྱ་ངན་ལས་འདས་ནས་ལོ་1000ཡས་མས་ཅིག་གི་བར་དུ་རྒྱ་གར་ལ་མ་དར་བའི་བཟོ་འདྲ་ཅིག་འདུག་བ། ད་ལོ་1000ཡས་མས་ཟེར་ཡ་དེ་ཚོད་དཔག་ཙམ་ཅིག་རེད་མ་གཏོགས། དཔེ་ཞིབ་ཚགས་པོ་བྱས་ནས་ལོ་འདི་འདྲའི་ཅིག་ལ་རྒྱ་གར་ལ་དར་ཤག་ལོ་འདི་འདྲའི་ཅིག་ལ་རྒྱ་གར་ལ་དར་མི་འདུག་ཟེར་ཡ་གི་བྱུང་རབས་ཀྱི་དན་རྟགས་དང་སྦྱར་ནས་རྒྱ་གར་ལ་ག་དུས་དར་བཟོ་ཡ་དེ་ཁག་པོ་རེད། བྱས་ཙང་དེ་ཡིན་ཙང་ཤམྦྷ་ལའི་ཡུལ་དེ་ངེས་པར་དུ་ས་བཅུད་ཀྱི་གནས་ཡིན་པ་དང་། འདོད་པའི་ཁམས་ཡིན་པ་བཤད་མ་དགོས་པ་བྱས། ས་བཅུད་ཀྱི་གནས་ཡིན་པ་དང་། མ་དག་པའི་ཞིང་ཡིན་པ་དང་། དེ་ང་རང་ཚོ་འགྲོ་ན་སླེབས་རྒྱུ་ཡོད་པ་ཅིག་ཡིན་པ། ད་ས་ཡི་གོ་ལ་འདི་འཛམ་བུ་གླིང་ཟེར་མ་ལབ་པ་ཡིན་ནའི་ད་ལྟའི་གནས་ད་ལྟའི་ལབ་སྟངས་ལ་བྱས་པ་ཡིན་ན་ས་ཡི་གོ་ལ་འདིའི་ཆ་ཤས་ཅིག་ལ་ཡ་ཡོད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུངས་པ་ནང་བཞིན་བྱས་པ་ཡིན་ན། སྟོན་པས་དུས་འཁོར་རྩ་རྒྱུད་གསུངས་པའི་སྐབས་ལ་ཆེད་དུ་བྱ་བའི་གདུལ་བྱའི་གཙོ་བོ་ད་ཟླ་བ་བཟང་པོ་རེད་པ། ཆོས་རྗེ་ཟླ་བ་བཟང་པོ་ཤམྦྷ་ལ་ནས་འཕགས་པའི་ཡུལ་དུ་ཕེབས། འབྲས་སྤུངས་དཔལ་ལྡན་འབྲས་སྤུངས་ནས་ཕེབས། ཨ་ནི་སངས་རྒྱས་ཀྱི་སྐུ་མདུན་ནས་རྒྱུད་དེ་བྱས་ཞུས། ཨ་ནི་དེའི་རྗེས་ལ་ཡང་ལམ་སང་ཤམྦྷ་ལ་ལ་ཕེབས་ནས། དེ་ནས་རྩ་རྒྱུད་དང་། རྒྱུད་འགྲེལ་12པ་དང་། ཟླ་བ་བཟང་པོས་ད་རྩ་རྒྱུད་ཡིག་ཐོག་ལ་བཀོད་ཡ་དང་། གླེགས་བམ་བྲིས་པ་དེ་ཕལ་ཆེར་སྟོན་པ་ཞལ་བཞུགས་པའི་སྐབས་ལ་གླེགས་བམ་བྲིས་པ་ཉུང་ཉུང་རེད། ཡིན་ནའི་ཟླ་བ་བཟང་པོས་ཤམྦྷ་ལ་ལ་ཕེབས་མ་ཐག་ཏུ་རྩ་རྒྱུད་གླེགས་བམ་ལ་བྲིས་པ་དང་། རྒྱུད་འགྲེལ་12པ་མཛད་པ་ད་དེ་ཚོ་ཕལ་ཆེར་རྒྱ་གཞུང་ནང་ལ་གསལ་གྱི་ཡོད་ས་རེད། རྩ་རྒྱུད་12པ་དེ་གླེགས་བམ་ལ་བྲིས་པ། ད་གླེགས་བམ་བཞུགས་ས་དང་དེ་བསྟན་པ་དར་ས་དེ་གཙོ་ཆེ་བ་ཅིག་ད་ལོ་600གི་རིང་ལ་ཆོས་རྒྱལ་བདུན་གྱི་རིང་ལ་ཡ་ཆ་ཚང་ཤམྦྷ་ལ་ལ་དར་དང་། ད་ལྟ་ཡང་ཤམྦྷ་ལ་ལ་སངས་རྒྱས་ཀྱི་བསྟན་པ་དུས་འཁོར་ཙམ་མ་ཡིན་པའི་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དར་དང་། རྗེ་བདག་ཉིད་ཆེན་པོས་རི་བོ་དགེ་ལྡན་པའི་བསྟན་པ་དེ་ཤམྦྷ་ལ་ལ་ཡ་དར་ཁྱབ་ཆེན་པོ་ཡོད་པ། པཎ་ཆེན་གྱིས་ཞལ་བཞེས་གནང་གི་འདུག་བ། པཎ་ཆེན་དཔལ་ལྡན་ཡེ་ཤེས་གསུང་ནང་ལ་ཡོད་རེད། ཤམྦྷ་ལའི་དཔའ་བོ་དང་མཁའ་འགྲོ་མ་དེ་ཚོས་རྗེ་རིན་པོ་ཆེའི་གསུང་དེ་ཚོ་ཤམྦྷ་ལ་ལ་ཕར་གདན་དྲངས་ནས། ད་ལྟའི་གནས་སྐབས་ལ་ཤམྦྷ་ལ་ལ་ཡ་རྗེ་རིན་པོ་ཆེའི་གསུང་དེ་ཚོ་ཡང་ཤམྦྷ་ལའི་སྤྱི་འགྲོ་དེ་ཚོས་བེད་སྤྱོད་བྱས་སློབ་སྦྱོང་བྱས་ཡོད་པ་འདི་འདྲ་ཅིག་བསམ་བློ་བཏང་དགོས་པ་རེད། བྱས་ཙང་དེ་བྱེད་དུས། གལ་སྲིད་ཤམྦྷ་ལའི་ལམ་ཡིག་ཟེར་ཡ་དེ་དངོས་གནས་བྱས་ཡོད་པ་ཡིན་ན། ད་ང་སྤུ་གུ་ཆུང་ཆུང་སྒང་ལ་རེད། ངས་མཇལ་མ་མྱོང་སྟེ། ངའི་རྒན་རིན་པོ་ཆེ་དམ་པ་དེས་གསུང་གི་རེད། ཤམྦྷ་ལའི་ལམ་ཡིག་ཡོད་རེད། དེ་དང་བསྟུན་ནས་འགྲོ་མཁན་དེ་ཚོ་ནི་ག་པར་ཡིན་ན་ཅིག་བར་དུ་སླེབས་པ་རེད། དེ་ནས་ཡར་འགྲོ་མ་ཐུབ་པ། ད་ ད་མ་གཞི་དེའི་ཐོག་ལ་ཉམས་ཞིབ་བྱས་ནས་འགྲོ་མཁན་འདྲ་པོ་ཅིག་ཡིན་པ་ཡིན་ན། སྔགས་ཀྱི་ཉམས་ལེན་རང་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཕྱིན་པ་མ་གཏོགས་པའི་ད་ག་ཚོད་ད་འཇིག་རྟེན་གྱི་ས་ཁྲའི་ཉམས་ཞིབ་བྱེད་མཁན་སུ་ར་ཅིག་ཕྱིན་པ་ཡིན་ན་ད་སླེབས་ཡག་ཡོད་ཀྱི་མ་རེད་ལ་དགོས་པ་ཟེར་མཁན་ཡོད་མ་རེད་པ། ཡིན་ནའི་ལམ་ཡིག་བརྩམས་པ་ལ་བརྟེན་ནས་འགྲོ་མཁན་མ་བྱུང་བ་ཡིན་ན་ད་ང་རང་ཚོ་མ་ཤེས་པའི་སྦས་པའི་བརྟུལ་ཞུགས་འཛིན་པ་དེ་འདྲས་ནི་ཕན་མཁན་བྱུང་ཡོད་ཀྱི་རེད་པ། མ་གཏོགས་ལམ་ཡིག་ཡོད་པ་གང་ཞིག་ལ་སྒྲུབ་པ་པོ་འགྲོ་མཁན་མེད་པ་ཡིན་ན་དེ་ལམ་ཡིག་གི་དགོས་པ་མེད་མཁན་བཟོ་འདྲ་ཅིག་རེད་པ། ད་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་དུས་སྐབས་ལ་ཡ་ཤམྦྷ་ལའི་ཞིང་དེ་ད་ལྟ་ང་རང་ཚོའི་ཕྱག་དཔེ་ནང་ལ་ཡོད་པ་ནང་བཞིན་ཅིག་ཡོད་པ་ཡིན་ན། ཁོ་རྒྱ་ཁྱོན་དེ་ཆེན་པོ་ཞེ་པོ་ཅིག་བྱས་ནས་མ་གཏོགས་ས་ཆ་ཆུང་ཆུང་ཅིག་གི་ནང་ཚུད་ཡག་ཟེར་མཁན་མི་འདུག་བ། གྲོང་ཁྱེར་བྱེ་བ་ཕྲག་96ཡོད་གསུངས་པ་རེད་བ། རི་པདྨ་འདབ་བརྒྱད་ལྟ་བུའི་དབུས་སུ་ལ་ཡ་གྲོང་ཁྱེར་བྱེ་བ་ཕྲག་96། བྱེ་བ་ཕྲག་96ལ་ཡ་ནི་རྒྱལ་ཕྲན་96། འདུག་བྱས་ནས་ཁོ་གྲ་རྒྱས་པ་ཞིག་འདུག་གྲོང་ཁྱེར་བྱེ་བ་ཕྲག་96ཟེར་སྐབས་ལ་མི་ཚང་བྱེ་བ་ཕྲག་96བྱས་པ་ཡིན་ན་ཅིག་རེད་བ། ད་ད་ལྟ་གྲོང་ཁྱེར་བྱེ་བ་ཕྲག་96ཟེར་སྐབས་ལ་ད་ད་རེས་སང་ཉིན་མོ་དི་གིས་གསུང་ཡག་གི་སི་མཱར་ཊི་སི་ཊི་བཟོ་འདྲ་བྱས་ན་ད་དུང་ཆེན་པོ་ཞེ་པོ་ཅིག་དགོས་རེད་བ། བྱས་ཙང་གྲོང་ཁྱེར་བྱེ་བ་ཕྲག་96ཤོང་ཡག་དེ་སའི་གོ་ལའི་ནང་ལ་ཚད་གཞི་རབ་འཇལ་བ་ཡིན་ན། ཧ་ལམ་ཅིག་ཕྱེད་ཀ་ལྷག་ཙམ་དེ་རང་གང་འགྲོ་ཡག་གི་བཟོ་འདྲ་ཅིག་ད་འཛམ་བུ་གླིང་གི་ཚད་གཞི་དེ་དབང་དུ་བྱས་པ་ཡིན་ན་ཡང་། དེའི་དབང་ག་རེ་ཟེར་དགོས་རེད། དུས་འཁོར་དང་མངོན་པ་གཉིས་ཆ་ནས་བཤད་པའི་འཛམ་གླིང་གི་ས་ཡི་ཚད་གཞི་ཅིག་ཡོད་རེད་བ། དེ་དང་བསྟུན་པ་ཡིན་ན་ཡང་། གྲོང་ཁྱེར་བྱེ་བ་ཕྲག་96ཨ་ནི་དེའི་དཀྱིལ་ལ་ཡང་བསྐྱར་ཀ་པཱ་ལའི་གྲོང་ཁྱེར། དེ་ཚོ་གང་ག་ཚུད་པའི་བྱེད་དུས་སྐབས་ལ་ས་ཆའི་ཁྱོན་དེ་ཆེན་པོ་ཞེ་པོ་ཅིག་དགོས་ཡ་ཆགས་ཀྱི་རེད་བ། ད་ཡིན་ནའི་དེ་ཚོ་ཚང་མ་ལ་ང་རང་ཚོའི་འཇིག་རྟེན་ཐུན་མོང་བའི་ལས་སྣང་གི་སྤྱོད་ཚུལ་དང་མཐུན་པ་བྱས་ནས་ཡོད་དགོས་ཡ་ཞིག་ཡིན་གྱི་མ་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་འཇིག་རྟེན་གསུངས་པ་ནང་བཞིན་རེད། ཁོ་དག་པ་རབ་འབྱམས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན། རྡུལ་གཅིག་གི་ས་ཁྱོན་ལ་ཡང་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་གནས་ཐུབ་ཡག་གི་གནས་སྟངས་དེ་ཡོད་རེད་བ། ཡིན་ནའི་ཐུན་མོང་བའི་སྣང་ཚུལ་རང་བྱས་ནས་བཤད་པ་ཡིན་ན། ཤམྦྷ་ལ་ཟེར་ཡ་དེ་ག་འདྲས་ཅིག་རེད། དེ་ཏག་ཏག་ཅིག་ང་ཚོས་འདི་རབ་ཅིག་རྙེད་ཐུབ་ཡ་རབ་ཅིག་ད་ལྟ་ཕྱོགས་འདི་འདྲས་ཅིག་ལ་ཡོད་རེད་ཟེར་ཡ་རབ་ཅིག་ད་དཔེར་ན། ཀླ་ཀློ་བཅོམ་པའི་དུས་དེ་ད་ཞེ་དྲག་རིང་པོ་གང་ཡང་མ་རེད་བ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཤམྦྷ་ལའི་སྨོན་ལམ་བརྩམས་པའི་སྐབས་ལ་ཡ། ལོ་ནི་700ཙམ་ཞིག་རྫོགས་པ་ན་རིགས་ལྡན་དྲག་པོ་གཞོན་ནུ་ཀླ་ཀློའི་དཔུང་ཟེར་གསུངས་འདུག་བ། ད་པཎ་ཆེན་དགོངས་པ་གཞན་དོན་དུ་གཤེགས་ནས་ལོ་མང་པོ་ཕྱིན་ཚར་རེད་བ། ལོ་200ལྷག་ཕྱིན་ཚར་བ་རེད། དེ་ཡིན་ཙང་ད་ལྟ་སྐར་རྩིས་པ་དེ་ཚོས་ལོ་ཐོ་སྟོན་མཁན་དེ་ཚོས་བཤད་སྟངས་ནང་བཞིན་བྱས་པ་ཡིན་ན། དེ་རིང་ནས་བརྩིས། ད་ལོ་ནས་བརྩིས་པ་ཡིན་ན་ལོ་405མ་གཏོགས་མི་འདུག་བ། ལོ་405ལ་ཡ། 405པ་དེ་ལ་ཡ། ལྔ་པ་དེ་ཡིན་ན་དྲུག་པ་དེ་ཡིན་ན་གཅིག་བྱས་ན་ལྔ་དེ་ཡ་བྱས་ན། ལོ་405འདས་པའི་ཨ་ནི་ལོ་406པ་དེ་ལ་ཡ་ཕལ་ཆེར་ཀླ་ཀློ་བཅོམ་པའི་དུས་དེ་ཡིན་ས་རེད་བ། ད་ལོ་400ཟེར་དུས། གཅིག་བྱས་ན་རིང་པོ་རབ་ཅིག་རེད། གཅིག་བྱས་ན་ཐུང་ཐུང་རེད་པ། མི་རབས་བདུན་བརྒྱད་ཅིག་གི་སྐད་ཆ་རབ་ཅིག་རེད། ང་རང་ཚོ་སྐྱབས་བཅོལ་འབྱོར་ནས་ལོ་60ཕྱིན་ཟིན་པ་རེད། ད་ད་དུང་ལོ་40འདུག་ཟེར་ནས་ལོ་བརྒྱ་བརྒྱ་ཟེར་ཡ་དེ་ཧྲིབ་ཙེ་ཧྲིབ་ཙེ་འགྲོ་ཡ་རེད་ཆགས་ཀྱི་འདུག་ཨང་། བྱས་ཙང་། དེ་ཚོའི་སྐོར་ལ་སྤྱི་བཏང་གང་ཟག་སྒོས་བཙན་པའི་དབང་དུ་བྱས་ནས་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཅིག་ཡིན་པ་ཡིན་ན་ཡང་། གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡང་མཐུན་སྣང་དུ་གྲུབ་ཡག་གི་གཞི་རིམ་རབ་ཅིག་དགོས་ཀྱི་མེད་འགྲོ་བསམ་འདུག་དཔེར་ན། རི་བོ་རྩེ་ལྔ་དང་། རི་བོ་པོ་ཏ་ལ་ལ་སོགས་པ་ནང་བཞིན་རེད། དེ་ལས་གཞན་པའི་བདེ་མཆོག་གི་རྒྱུད་གསུངས་པའི་གནས་དང་ཨ་ནི་ཡུལ་21་གནས་32་ལ་སོགས་པ་དེ་ཚོ་ཡང་ད་ལྟ་དངོས་སུ་ས་བཀྲའི་ཐོག་ནས་ངོས་འཛིན་བྱས་ཡོད་བསྡད་པ་ཅིག་གཏུམ་མོ་སྣང་ཚུལ་ལས་ངོས་འཛིན་བྱས་ཡོད་བསྡད་པ་ཅིག་རེད་བ། དེ་ཡིན་ཙང་། གལ་སྲིད་མེད་པ་ཡིན་ན། དེ་དགོངས་པ་དེ་ག་འདྲས་ཞིག་འགྲེལ་དགོས་པ་རེད། གལ་སྲིད་ཡོད་པ་ཡིན་ན། ཨ་ནི་དེ་ཡོད་ལུགས་ཡོད་སྟངས་དེ་ག་འདྲས་རེད་ཅེས། དེ་ཚོ་ང་ཚོས་ཤེས་དགོས་ཡག་གི་གནས་སྟངས་རེ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ལྷག་པར་དུ་ཀླ་ཀློ་བཅོམ་པའི་རྗེས་ལ་ད་དུང་སངས་རྒྱས་ཀྱི་བསྟན་པ་ལྔ་བརྒྱའི་འཕྲོས་དེ་བྱས་ཏེ། རྫོགས་ལྡན་གཉིས་པ་ལྟ་བུ་བྱས་བསྟན་པ་ཞེ་པོ་རྒྱས་ཡག་གི་གནས་ཚུལ་གསུངས་ཡོད་རེད་བ། དེ་ཡིན་ན་ང་ཚོ་ཞེ་པོའི་རེ་བ་ཆེན་པོ་ཅིག་གི་ཐོག་ནས་ངང་སྒུག་བྱེད་དགོས་ཡ་དང་དེ་བྱེད་དགོས་ཡ་རེད་ཅེས་རེད་བ། ལྷག་པར་དུ་ང་རང་ཚོའི་བོད་གངས་ཅན་གྱི་ཐུན་མོང་མ་ཡིན་པའི་ཆོས་དང་ཟང་ཟིང་གང་གི་ཆ་ནས་མེ་ཏོག་གང་ལ་བབས་ལྷ་སྐལ་ལྟ་བུ་གྱུར་པ། ༸གོང་ས་༸སྐྱབས་མགོན་ཡབ་སྲས་གཉིས་ལྟ་བུར་མཚོན་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱི་སྐུ་ཡི་སྐྱེ་བ་ལ་བཞེངས་ཡག་དང་། ཀླ་ཀློ་བཅོམ་པའི་སྐབས་ལ་ཡ། ༸གོང་ས་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་རིན་པོ་ཆེའི་སྐུ་རྒྱུད་དེ་ཧ་ནུ་མན་ཐ་ཡིན་པ་ཡོད་ཕལ་ཆེར་རེད། ད་ཧ་ནུ་མན་ཐ་བྱས་ནས་དམག་དཔོན་ཆེན་པོ། ད་དམག་དཔོན་ཆེ་ཤོས་རབ་དེ་རེད། ཧ་ནུ་མན་ཐ། ད་ཧ་ནུ་མན་ཐ་ཞེས་པའི་མིང་དེ་ཡང་རིག་བྱེད་ཀྱི་གཏམ་རྒྱུད་ནས་ཡོང་བསྡད་པ་ཅིག་རེད་པ། དེ་དང་ད་ང་ཚོ་བླ་མ་སྐྱེས་ཆེན་དམ་པ་མང་ཆེ་བ་ཅིག་དཔེར་ན་སྐྱབས་རྗེ་གླིང་རིན་པོ་ཆེ་རིགས་ལྡན་གྱིས་ཀླ་ཀློ་བཅོམ་པའི་སྐབས་ལ་ཡ། རུ་ལྔ་པའི་རུ་དཔོན་སེང་གེ་འབར་བ། དམག་རུ་ལྔ་པའི་རུ་དཔོན་སེང་གེ་འབར་བ་ཞེས་པ་དེའི་སྐུའི་སྐྱེ་བ་བཞེས་ལ་སོགས་པ་ད་དེ་འདྲའི་འགྲེལ་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ད་ལྟ་ང་ཚོ་ཤམ་བྷ་ལའི་སྨོན་ལམ་འདོན་ནས་སྨོན་ལམ་བརྒྱབ་པའི་སྐབས་ལ་རིགས་ལྡན་དྲག་པོས་ཀླ་ཀློ་བཅོམ་ནས་རྫོགས་ལྡན་བཞིན་དུ་བསྟན་པ་བསྐྱར་དུ་དར་རྒྱས་གནང་བའི་སྐབས་ལ་ཡ་ཨ་ནི་འཁོར་གྱི་ཚང་མ་སྐྱེ་བའི་སྨོན་ལམ་རྒྱག་དགོས་པ་རེད་པ། བྱས་ཙང་དེ་ཚོའི་རིགས་དེ་ཉམས་ཞིབ་བྱས་མེད་པ་བྱས། ད་གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་རེད་ཟེར་ནས་འདུག་བཞག་བཞག་ཡ་ཅིག་རེད་པས། ཡང་དེ་མིན་པ་བྱས་ནས་སྔས་མ་ཡིན་ན་ད་ཡོད་ཤག་ཤག་བྱས་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུངས་པའི་རྣམ་བཤད་དེ་ཚོ་སྒྲ་ཇི་བཞིན་པ་རང་ཁས་ལེན་བྱས་ནས་འགྲོ་སྟངས་ཅིག་ཡོད་རེད། དེ་ནང་བཞིན་ཕྱིན་པ་ཡིན་ན་ད་ལྟའི་དེང་རབས་ཀྱི་རིག་གནས་དང་མཉམ་དུ་ལ་གོམ་པ་མཉམ་བཞིན་འགྲོ་ཐུབ་ཡ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལ་སོགས་པ་ད་དྲི་བ་མང་པོ་ཅིག་སླེབས་ཡོང་གི་རེད་བ། བྱས་ཙང་དེ་ཚོའི་སྐོར་ལ་ཏན་ཏན་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་འདུག་དེ་ནས་ད་ག་ནང་བཞིན་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི་གནད་མང་པོ་ཡོད་རེད་དེ། དེ་ནང་ནས་གཙོ་ཆེ་བ་རབ་ཅིག་གིས་སློབ་པ་ལམ་གྱི་གནས་སྐབས་སུ་ད་ཕུང་པོ་རགས་པ་ལས་ཤིན་ཏུ་ཕྲ་བའི་རླུང་སེམས་ཕུང་པོ་རགས་པ་ལས་ཟུར་དུ་ཕྱེ་ནས་མ་དག་པ་དང་དག་པའི་སྒྱུ་ལུས་ལ་ལྡང་ཚུལ་དེའི་སྐོར་དེ་ད་ཕལ་ཆེར་མི་འདྲ་བ་ཞེ་པོ་ཅིག་ཡོང་གི་འདུག་ཨང་། དངུལ་ཆུས་ལྕགས་ཁམས་ཟད་པར་བྱེད་པ་ནང་བཞིན། སྟོང་གཟུགས་ཕྱག་རྒྱ་ཆེན་པོའི་ཉམས་ལེན་བརྟེན་ནས་གྲུབ་པའི་ཨ་ནི་ལུས་ཀྱི་ཁམས་ཀྱི་རྡུལ་ཕྲན་གྱིས་བེམ་པོའི་ཁམས་རགས་པ་དེ་ཟད་བྱས། ད་བདེ་གསང་ལ་སོགས་པའི་སྐབས་ནས་བཤད་པ་ནང་བཞིན། ཕུང་པོ་རྙིང་པ་ལས་གོ་ས་ལོགས་སུ་ཕྱེ་མི་དགོས་པ་བྱས་ནས་ཕུང་པོ་རྙིང་པ་ད་ག་རང་གི་ནང་ལ་བེམ་ཆུའི་རྣམ་གཞག་ཟད་ནས་འགྲོ་ཚུལ་གྱི་རྣམ་གཞག་ཅིག་གསུང་གི་ཡོད་རེད་པ། དེ་ངས་ད་ལྟ་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ཕྱི་ལོ་བརྒྱ་ཕྲག་19་པ་དང་20་པའི་ནང་ད་20་པའི་འགོ་སྟོད་བར་དུ་ཡོད་རེད། ཨར་བིན་དུ་གྷོ་ཤ་ཟེར་མཁན་གྱི་རྒྱ་གར་མཁས་པ་ཅིག་བྱུང་བ་རེད། མཁས་པ་ཡི་རེད། གྲུབ་ཐོབ་ཡི་རེད། ཨར་བིན་དུ་གྷོ་ཤ་ཟེར་ཡ་དེ་བྱུང་རབས་ཕལ་ཆེར་རྣམ་པ་ཚོས་གསན་མྱོང་ཡོད་རྒྱུ་རེད། གསན་མ་མྱོང་པ་ཡིན་ན་འདི་ང་ཚོ་བོད་པ་ཚོ་ལ་ཉན་དགོས་ཡག་གི་བཟོ་འདྲ་ཅིག་རེད། ཀ་ལི་ཀ་ཏ་གི་མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་བྱས། གོ་ཤ་ཟེར་དུས་ག་ལ་བེང་གོལ་གི་མི་རེད་བ། མི་ཚང་ཕྱུག་པོ་ཞེ་པོ་ཅིག་གི་སྤུ་གུ་ཡིན་ཙང་མི་ཚང་ཕྱུག་པོ་དེ་ཕ་མ་གཉིས་ཆ་ལོག་གི་ཨར་བིན་དུ་དེ་ཨིན་ཇི་ཁྱོན་ནས་མ་དག་པ་ཅིག་བཟོ་ཡག་གི་འདོད་པ་བྱས་ནས། སྤུ་གུ་སྐྱེས་པའི་སྐབས་ལ་མ་མ་གཉིས་ཨིན་ཇིའི་བུད་མེད་དེ་འདྲས་བཞག་བྱས། ཨ་ནི་སྤུ་གུ་དམར་འབྱར་སྐྱེས་པ་ནས་བཟུང་སྟེ་ཨིན་ཇི་མཉམ་དུ་ལ་བཞག་དེ་ནས་སྤུ་གུ་དེ་ཡོད་ས་ལ་ཨིན་ཇི་སྐད་མ་གཏོགས་བེང་གོལ་སྐད་དང་རྒྱ་གར་སྐད་ཁྱོན་ནས་རྒྱབ་མི་ཆོག་པ་བྱས། སྒྲིག་ལམ་རབ་ཞེ་པོ་བཟོས། ཨ་ནི་ལོ་7ལ་ཡ་ལོན་ཌོན་ལ་བཏང་བཞག་པ་རེད། ད་ལོ་7དེ་ཆུང་ཆུང་ཞེ་དྲག་རེད་བ། ལོ་7ནས་ལོ་20བར་དུ། ལོ་21ཡིན་པ་ཡོད། དེ་འདྲ་ཞིག་བར་དུ་ལོན་ཌོན་ལ་བསྡད་ནས་ད་ཨིན་ཇི་འཁྲུལ་མེད་ཆགས་ཡག་གི་རེ་བ་བྱས་པ་རེད། ད་ལོ་21ཡིན་ན་རྩ་2དེ་འདྲ་ཞིག་ལ་རྒྱ་གར་ལ་ཚུར་ལོག་དུས་ག་ལ་ཨ་ནི་རྦད་དེ་ཨིན་ཇི་ལ་ངོ་རྒོལ་བྱེད་མཁན་ཆགས་རེད་བ། དེ་ནས་གཞི་ནས་སཾ་སྐྲྀཏ་དང་བེང་གོལ་དང་ཁོ་རང་སྐད་ཡིག་བཅས་སྦྱངས་བྱས། ཨ་ནི་རྒྱ་གར་གྱི་གྲུབ་མཐའ་ཡོངས་རྫོགས་ལ་ཞིབ་འཇུག་རབ་བྱས། རྒྱ་གར་རང་བཙན་གྱི་ལས་འགུལ་ལ་ཡང་ཞུགས། དེ་ཡིན་ཙང་ཨ་ནི་ཀ་ལི་ཀ་ཏ་ལ་བསྡད་མ་ནུས་པ་བྱས་ནས། པན་ཌི་ཅེ་རི། པན་ཌི་ཅེ་རི་དེ་དུས་པོར་ཅུ་གལ་གྱི་འོག་ལ་ཡོད་ཙང་དབྱིན་ཇིའི་འོག་ལ་མེད་པ་བྱས། དེ་ནས་མར་སྐྱབས་བཅོལ་ཕྱིན་ནས་ཨ་ནི་པན་ཌི་ཅེ་རི་ལ་བསྡད་ཅིང་མི་ཚེ་ཆ་ཚང་པན་ཌི་ཅེ་རི་ལ་བསྐྱལ་བ་རེད། ཁོང་གི་སློབ་མ་ཕྱི་རྒྱལ་གྱི་བུད་མེད་ཅིག་ཨ་མ་ཅིག་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་བྱུང་ཡོད་རེད། བྱས་ཙང་ཨ་མ་དེའི་གསུང་ཡག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་འདིའི་རིང་ལ་ཨ་ནི་བོད་ལ་ཕར་ཕེབས་ཐུབ་ཡག་གི་གོ་སྐབས་ཡོང་གི་རེད་ཟེར་ནས། ད་ད་ལྟ་ཨ་མ་དེ་གྲོངས་ཚར་རེད། ཁོ་རང་གི་ལུང་བསྟན་རབ་དེ་འདྲ་བྱས་རེད། བྱས་ཙང་དེ་ཡིས་རིག་པའི་གཞུང་ལུགས་ཆེན་པོ་ཅིག་བརྩམས་ཡོད་རེད། རིག་པའི་གཞུང་ལུགས་ཆེན་པོ་དེ་ག་རེ་བརྩམས་ཡོད་རེད་ཟེར་ན། ལུས་ཀྱི་རྡུལ་ཕྲན་ཁོ་རང་འགྱུར་བ་བཏང་ནས་ད་ལྟའི་བེམ་གཟུགས་ཀྱི་ངོ་བོར་གྱུར་པའི་རྡུལ་ཕྲན་བྱས་ཏེ། ཤེས་པའི་ངོ་བོར་གྱུར་པའི་རྡུལ་ཕྲན་ལ་ཕྱིན་ནས་ཨ་ནི་དེའི་དབང་གིས་རགས་པའི་ལུས་འདི་འཆི་སྲིད་ཀྱི་ལམ་ནས་འགྲོ་མ་དགོས་པ་བྱས། རགས་པའི་ལུས་འདི་ག་རང་ཡེ་ཤེས་ཀྱི་ལུས་ལ་ཡ་འགྱུར་ཡག་གི་ཐབས་ལམ་ཅིག་ཡོད་རེད་ཟེར་ནས་བཤད་པ་རེད། ད་དེ་རྗེས་མ་ཞེ་དྲག་ཁྱབ་ཆེན་པོ་དང་རྗེས་འཇུག་རྒྱ་ཆེན་པོ་དེ་འདྲ་སྐྱེས་ཡོད་མ་རེད། ཌོག་ཊར་ཀ་རན་སིང་འཛམ་གླིང་བློན་ཆེན་རབ་བྱས་བྱས་ནས་ད་ཀོང་རེ་སི་དེ་བཞིན་དུའང་སྔས་མ་ཀ་ཤི་མིར་རྒྱལ་པོའི་གི་སྲས་རེད། ཁོང་གི་ཌོག་ཊར་བྱེད་ཡག་གི་PhDབྱེད་ཡག་ཐི་སིས་དེ་ཨར་བིན་དུ་གྷོ་ཤ་གི་ལྟ་གྲུབ་ཀྱི་ཐོག་ལ་རེད། བྱས་ཙང་དེ་འདྲའི་གི་ལྟ་གྲུབ་བྱུང་བ་ལ་བརྟེན་ནས་ཨར་བིན་དུ་གྷོ་ཤ་ཁོ་རང་དགོངས་པ་རྫོགས་འགྲོ་དུས་སྐབས་ལ་སྐུ་གདུང་ཞུགས་འབུལ་དང་ས་སྦས་མ་བྱས་པ་བྱས་ནས་ཉི་མ་མང་པོ་ཅིག་སྒུག་བསྡད་པ་རེད། ཕལ་ཆེར་གཅིག་བྱས་ན་དེ་འགྱུར་བ་དེ་ཊེ་རན་སི་ཕོར་མེ་ཤན་དེ་ཡོང་གི་མེད་འགྲོ་བསམ་དེ་རྗེས་མ་དེ་མ་བྱུང་བ་རེད། ཡིན་ནའི་དེ་ལྟ་གྲུབ་ཀྱི་རྣམ་གཞག་ཅིག་བཤད་ཡོད་རེད། དེ་ཙང་དེ་ངས་འདྲ་པོ་རེ་མཐོང་བསྡད་པ་རེད། སྤྱིར་བཏང་ད་འདྲ་པོ་འདྲ་པོ་ད་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། འདྲ་པོ་འདྲ་པོ་ལྷ་སའི་དྲུང་ལ་ཡོད། ཁྱེད་རང་ཨ་ཕའི་འདྲ་པོ་གནམ་བདེ་ཤར་ལ་འདུག་ཟེར་རེད། སྤྱིར་བཏང་ད་འདྲ་པོ་འདྲ་པོ་ག་ས་ལ་ཡོང་ཆོག་རེད་བ། ཡིན་ནའི་གཏིང་ཟབ་ཀྱི་རིག་པའི་གཞུང་ལུགས་དང་གྲུབ་མཐའ་ལ་ཡ་ཕྱིན་པའི་སྐབས་ལ། འདྲ་པོ་འདྲ་པོ་དང་འགལ་ཟླ་འགལ་ཟླ་ཡོད་པ་དེ་ཚོ་ཞིབ་འཇུག་བྱེད་ཡག་གི་གཞི་རྩ་གཅིག་ངེས་པར་དུ་ཆགས་ཀྱི་འདུག་ཨ། དེ་ཡིན་དུས་སྐབས་ལ་ཡ། དེ་ཚོ་དང་མཉམ་དུ་ལ་ཞིབ་འཇུག་བྱེད་ཡག་གི་གོ་སྐབས་ར་བྱུང་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་ནས་དོན་ཚན་གཅིག་དེ་རྡུལ་ཕྲན་གྱི་རྣམ་གཞག་དེ་རེད། རྡུལ་ཕྲན་གྱི་རྣམ་གཞག་སྤྱིར་བཏང་ནང་པའི་ལྟ་གྲུབ་ཚང་མའི་ནང་ལ་རྡུལ་ཕྲན་ཆ་མེད་ཡོད་དམ་མེད། རྡུལ་ཕྲན་ཆ་མེད་ཡོད་པར་འདོད་མཁན་གྱི་ནང་པའི་གྲུབ་མཐའ་མང་ཡོད་རེད། རྡུལ་ཕྲན་ཆ་མེད་མེད་པར་འདོད་མཁན་ནང་པའི་གྲུབ་མཐའ་མང་མང་ཆེ་བ་ཅིག་རེད། ད་རྡུལ་ཕྲན་ཆ་ཡོད་དང་ཆ་མེད་ཟེར་ཡ་དེ་ད་ལྟ་ང་ཚོས་ཆོས་ར་ནང་ལ་རྩོད་པ་རྩོད་བསྡད་པའི་སྐབས་ལ་ཁ་ནས་བཤད་རང་རེད་མ་གཏོགས། ཕ་གི་བརྟག་དཔྱད་ཁང་ནས་ཕྱིན་ནས་བལྟ་ཡག་ཟེར་སྐད་ཡོད་མ་རེད་པ། ཡིན་ནའི་བལྟ་ཡག་གང་ཡང་མེད་པའི་གནས་སྐབས་ལ་ཡང་ང་ཚོའི་རྡུལ་ཕྲན་གྱི་བསམ་ཚུལ་བྱུང་བ་དེ་བྱས་ཏེ། རྒྱ་གར་གྱི་རིག་པའི་གཞུང་ལུགས་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་ཨ། རྡུལ་ཕྲན་གྱི་གནས་སྟངས། རྡུལ་ཕྲན་འདུས་པ་ལ་བརྟེན་ནས་འདུས་བསགས་ཀྱི་བྱུང་ཚུལ། འདུས་བསགས་ཀྱི་ཐོག་ནས་རགས་པ་ཆགས་ཚུལ། རགས་པ་དེ་ཞིག་པའི་སྐབས་ལ་ཡང་ག་འདྲས་སེ་འགྲོ་ཡ་བྱས་ཏེ། མི་རྟག་སྡུག་བསྔལ་སྟོང་བདག་མེད་ཀྱི་གྲུབ་མཐའི་རྣམ་གཞག་ཚུལ་དང་དེ་ཚོ་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་ས་རེད་པ། བྱས་ཙང་གྲུབ་མཐའ་ཚང་མའི་ནང་ལོགས་ལ་དུས་ཀྱི་སྐོར་དང་རྡུལ་ཕྲན་གྱི་སྐོར་དེ་གཞན་དངོས་གནས་བྱས་ན་ ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ལ་ཡ་དེ་རྣམ་གཞག་ཡོང་མི་དགོས་པ་བཟོ་འདྲ་ཅིག་ཡོད་རེད་དེ། དེ་ནང་པའི་མངོན་པའི་གཞུང་ལུགས་ཀྱི་ནང་ལ་དེ་རྣམ་གཞག་ཡོང་ཡ་དེ་གཞི་དངོས་པོའི་གནས་ལུགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་མཐོང་ཡ་ལ་ཡ་མེད་དུ་མི་རུང་བའི་ཆ་ཤས་ཅིག་རེད་འདུག་ད་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པས་རྡུལ་གྱི་གནས་སྟངས་ལ་ཞིབ་འཇུག་བྱེད་དུས་སྐབས་ལ་ད་ཁོང་ཚོས་གནས་ཚུལ་མང་པོ་ཞེ་པོ་ཅིག་གསར་པ་ཆགས་ཡོང་གི་རེད་པ། བྱས་ཙང་དུས་འཁོར་གྱི་ནང་ལ་དཔེར་ན་ཕྱི་དུས་ཀྱི་འཁོར་ལོ་འཇིག་རྟེན་ཁམས་ཀྱི་ལེའུ་ལྟ་བུར་ཆ་མཚོན་པ་ཡིན་ན། ལེའུ་ཁོ་རང་གི་མཚན་ལ་ཡང་རྡུལ་ཕྲན་འདུས་པ་སྔོན་དུ་འགྲོ་བ་འཇིག་རྟེན་ཁམས་ཀྱི་ལེའུ་ཟེར། རྡུལ་ཕྲན་འདུས་པ་གི་འདུ་སྟངས་ཀྱི་རྣམ་གཞག་དེ་བྱས། ད་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་ང་། དེང་རབས་ཀྱི་འབར་གས་ཆེན་པོ་བིག་བེང་ཟེར་ཡག་གི་ཐོ་རིས་དེ་དང་ང་ཚོའི་བསྐལ་པ་གསར་དུ་ཆགས་ཡག་གི་གནས་ཚུལ་གཉིས་པོ་དེ་ལ་ཡ་ཏན་ཏན་ཞིབ་ཚགས་པོ་བྱས་བལྟས་ཐུབ་པ་ཡིན་ན་འགལ་ཟླ་མེད་པའི་གནས་ཚུལ་ཅིག་སླེབས་ཡག་ཡོད་ས་རེད། ད་འགལ་ཟླ་མེད་པའི་གནས་ཚུལ་ག་འདྲས་སླེབས་ཀྱི་ཡོད་མེད་དེ་ཤེས་ཀྱི་མི་འདུག་སྟེ། གང་ལྟར་དུས་འཁོར་ནས་བཤད་པའི་རྡུལ་ཕྲན་གྱི་རྣམ་གཞག་ལྷག་པར་དུ་གཞུང་གཞན་པ་ནས་ཞེ་དྲག་མི་ཡོང་ཡག་གི་ནམ་མཁའི་རྡུལ་ཟེར་ཡག་ཅིག་ནམ་མཁའི་རྡུལ་གྱི་རྣམ་གཞག་དེ་དུས་འཁོར་ནང་ལ་བཤད་ཀྱི་འདུག་བྱས་ཙང་སྤྱིར་བཏང་ནམ་མཁའ་འདུས་མ་བྱས་ནམ་མཁའི་རྡུལ་ཟེར་ཡག་ཅིག་ག་འདྲས་ཅིག་ཡིན་ན་བསམ་བསམ་རེད། ཅིག་ཐ་སྙད་ལ་དེ་འདྲས་ཅིག་རེད་དེ་དོན་ལ་ད་མི་བདེ་ཡ་རེད་ཅིག་ཡོད་རེད་པ། དེ་ཡིན་ཙང་དེང་རབས་ཀྱི་རྡུལ་ཕྲན་གྱི་རྣམ་གཞག་དང་། བར་ལམ་གཅིག་ལ་ཚན་རིག་པ་ཚོ་མཉམ་དུ་འབྲེལ་བ་བྱེད་དུས་གཞི་ནས་ངས་ཧ་གོ་སོང་མ་གཏོགས། དེ་ངས་ཁྱོན་ནས་དེ་དགོས་པ་ག་རེ་ཡིན་པ་ཤེས་ཀྱི་མེད། དུས་ཀྱི་ཐུང་བའི་མཐར་ཐུག་པའི་རྣམ་གཞག་བཤད་པའི་སྐབས་ལ་ཚད་བཟུང་ས་ར་བ་དེ་རྡུལ་ཕྲན་གཅིག་མགོ་ལྕོག་རྒྱག་པའི་སྐབས་ལ་བཤད་ཀྱི་འདུག་ཨ། ང་ཚོ་ནང་པའི་གཞུང་གི་ནང་ལ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་ར་བ་བཟུང་དུས་སྐབས་ལ་ཡ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་དེ་ག་འདྲས་བཞག་དགོས་རེད་ཟེར་ན། རྡུལ་ཕྲན་ཆུང་ཤོས་གཅིག་ཨ་ལོག་བརྒྱབ་པའི་དུས། ད་ཨ་ལོག་བརྒྱབ་དུས་སྐབས་ལ་ཆ་བཅས་ཡིན་པ་དེ་གཞི་བཞག་རེད་པ། ཆ་མེད་ཡིན་ན་ཨ་ལོག་རྒྱག་གི་ཡོད་མ་རེད་པ། བྱས་ཙང་ཆ་བཅས་ཀྱི་རྡུལ་ཕྲན་གཅིག་ཨ་ལོག་བརྒྱབ་པའི་དུས་དེ། དུས་ཀྱི་ཐུང་བའི་མཐར་ཐུག་པའི་ཚད་དུ་བཟུང་དགོས་རེད་ཟེར་ནས་གསུང་གི་འདུག་ཨ། བྱས་ཙང་དེ་ཡིན་ཙང་དུས་འཁོར་ནས་བཤད་པའི་རྡུལ་གྱི་རྣམ་གཞག་ཇི་མ་ཇི་བཞིན་ད་ནམ་རྒྱུན་ང་ཚོ་ད་ཆ་ཅན་འགྲོ་ཡ་དེ་འདྲ་མ་ཡིན་པ་བྱུང་ན། ཚོད་ལྟའི་ཁང་པ་རབ་ཅིག་ནང་ལ་ཡ་ད་དེང་རབས་ཀྱི་འཕྲུལ་ཆས་དེ་ཚོ་དང་མཉམ་ཐོག་ལ་བྱས་ནས་ཨ་ནི་ཅིག་བལྟས་པ་ཡིན་ན། ལྷག་པར་དུ་ཡ་ནམ་མཁའི་རྡུལ་གྱི་རྣམ་གཞག་དེ་ད་ལྟ་གས་ཤེས་ཀྱི་ཡོད་མ་རེད། ད་ཁ་ནས་ལབ་བཞིན་པ་རེད་ཟེར། གསལ་པོ་བྱས་ཤེས་པ་ཡིན་ན། ཨ་ནི་ཁོ་ཚོས་བིག་བེང་གི་ཐོ་རིས་དང་མཉམ་ཐོག་ལ་ག་འདྲས་བྱས་ནས་མཉམ་ཐོག་འགྲོ་གི་ཡོད་རེད། འགལ་ཟླ་འགྲོ་གི་ཡོད་རེད། ད་བིག་བེང་གི་ཐོ་རིས་དེ་ཁོ་རང་ཚོས་ད་ལྟ་སུའི་ཙར་ལན་དེ་བ་ཅིག་ལ་བསྐྱར་དུ་ཚོད་ལྟ་བྱས་ནས་ཅིག་བལྟས་མཐོང་བསྡད་ཀྱི་ཡོད་རེད་པ། དེ་འདྲས་སུ་རེད། ད་ད་ག་ནང་བཞིན་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དང་འཇིག་རྟེན་གྱི་ཁམས་ཀྱི་ཚད། ད་ང་ཚོ་ཡོངས་གྲགས་ལ་མཛོད་ནས་བཤད་པའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དང་། མངོན་པ་ནས་བཤད་པའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་དེ་ཚོ་ད་ལྟའི་མངོན་སུམ་ལ་མཐོང་བསྡད་ཡག་གི་འཇིག་རྟེན་གྱི་གནས་ཚུལ་དང་མི་མཐུན་པ་ཡིན་ཙང་། ཨ་ནི་སྟབས་བདེ་པོ་བྱས་ནས་ཟུར་བཞག་བྱེད་ཡག་གི་གནས་སྟངས་རེ་བྱུང་གི་འདུག་ཨ། དེ་ཟུར་བཞག་བྱེད་ཡག་ཅིག་ཡིན་ས་མ་རེད། མངོན་པ་ནས་བཤད་པའི་འཇིག་རྟེན་གྱི་ཚད་དང་། དུས་འཁོར་ནས་བཤད་པའི་འཇིག་རྟེན་གྱི་ཚད་བྱས་ཏེ་ད་ལྟ་ཡོད་རེད་ཡོད་མ་རེད་ཟེར་དྲིས་པ་ཡིན་ན་དེ་གནས་ཚུལ་ལོགས་ཀ་རེད་པ། ཡོད་པ་ཐམས་ཅད་དེ་རིང་གི་གནས་སྐབས་ལ་ཡོད་དགོས་ཡག་གི་གནས་སྟངས་ཅིག་གང་ཡང་མ་རེད་པ། བྱས་ཙང་དུས་འཁོར་ནས་ག་རེ་གསུངས་ཡོད་རེད་ཟེར་ན། གདུལ་བྱའི་བསམ་པ་དང་མཐུན་པར་འཇིག་རྟེན་ཁམས་ཀྱི་ཚད་བསྟན་པ། ས་བཅད་ཁོ་རང་མར་དྲངས་དུས་སྐབས་ལ། འཇིག་རྟེན་ཁམས་ཀྱི་ཚད་བསྟན་པ་དེ་འཇིག་རྟེན་གྱི་ཁམས་ཀྱི་ཚད་ཐ་མ་འདི་ཡིན་ཞེས་གསུངས་མི་འདུག་བ། གདུལ་བྱའི་བསམ་པ་དང་བསྟུན་ནས་འཇིག་རྟེན་གྱི་ཁམས་ཀྱི་ཚད་བཤད་པ་ཟེར། དེ་གསུངས་པའི་རྒྱུ་མཚན་ག་རེ་རེད་ཅེ་ན། གདུལ་བྱ་རང་རང་གི་ཆུ་འབབ་ཀླུང་ལ་ཡི་དྭགས་སྣང་ལུགས་ཡང་གསུངས་པ་ནང་བཞིན། གདུལ་བྱ་རང་རང་གི་ལས་སྣང་ལས་གྲུབ་པའི་འཇིག་རྟེན་གྱི་ཚད་གཞི་མི་འདྲ་བ་སྣ་ཚོགས་ཅིག་ཡོང་ཆོག་གི་ཡོད་པ། མདོ་ཕར་ཕྱིན་ལ་སོགས་པ་དེ་འདྲའི་ནང་འཇིག་རྟེན་གྱི་ཁམས་རྣམ་གཞག་མ་འདྲ་བ་མང་པོ་ཞིག་ཡོང་གི་འདུག་ཨང་། སྤྱི་བོ་ཐུར་བསྟན་པའི་འཇིག་རྟེན་ཁམས་ཟེར་ཡག་བཟོ་འདྲ། དེ་ནས་ཅིག་ནུར་ནུར་པོ་དང་ཉིལ་ཉིལ་པོ་ཟེར་ཡག་བཟོ་འདྲ། ད་འདྲ་མི་འདྲ་སྣ་ཚོགས་ཡོང་ཆོག་ཡ་ཅིག་རེད་པ། དེ་ཡིན་ཙང་། མངོན་པའི་ཆེད་དུ་བྱ་བའི་གདུལ་བྱའི་མཐོང་སྣང་དུ་གྱུར་པའི་འཇིག་རྟེན་གྱི་ཁམས་ཚད། དུས་འཁོར་གྱི་ཆེད་དུ་བྱ་བའི་གདུལ་བྱའི་མཐོང་སྣང་དུ་གྱུར་པའི་འཇིག་རྟེན་གྱི་ཁམས་ཚད། ད་ལྟ་ང་རང་ཚོའི་ སའི་གོ་ལ་འདིའི་ཐོག་ལ་ཡོད་པའི་སྤྱིར་བཏང་གནའ་སྔ་མོ་ནས་ས་ལ་ཡ་ས་ཡི་གོ་ལ་ཟེར་ལབ་བསྡད་ཀྱི་ཡོད་རེད། གོ་ལ་ཟེར་ལབ་ཡ་དེ་མགོ་སྐོར་རེད་ཟེར། གོ་ལ་ཞེས་པ་དེ་མགོ་སྐོར་གྱི་མིང་ཁོ་རང་རེད་པ། གོལ་ཟེར་ཡ་ད་དེ་ང་ཚོ་ཁ་ནས་ལབ་སྟངས་བལྟས་ཚེ་སྒྲ་གདངས་སྟོན་སྟངས་མི་འདྲ་བ་ཞིག་ནས་གོལ་ཟེར་ཡ་དེ་ལ་ལ་དེ་ཕར་ལོགས་སུ་བཅད་ནས་གོ་ལ་ཟེར་ལབ་བཞག་པ་རེད་མ་གཏོགས། དེ་སྔས་མ་ནས་མགོ་སྐོར་ཡིན་པ་དེ་ང་ཚོའི་ངག་རྒྱུན་ལ་ཡོད་བསྡད་པ་ཞིག་རེད་པ། བྱས་ཙང་དེ་ལས་ལས་རེད་མི་འདུག་མགོ་སྐོར་རེད་ཤག་ཟེར་ཧ་ལས་མདོག་ཁ་པོ་བྱེད་དགོས་གལ་མི་འདུག་མཁས་གྲུབ་རྗེ་གི་གསུང་གི་ནང་དེ་འདུག་འཇིག་རྟེན་གྱི་ཁམས་ཀྱི་ཚད་ཡོད་མ་རེད། འཇིག་རྟེན་གྱི་ཁམས་ཚད་འདི་ཡིན་ཟེར་ནས་སྔོན་མ་ནས་བཤད་པ་དང་། དུས་འཁོར་ནས་བཤད་པ་དང་གཞན་ནས་བཤད་པ་ཅན་འཇིག་རྟེན་གྱི་ཁམས་ཚད་འདི་ཡིན་ཟེར་ནས་ལབ་ཡ་ཡོད་མ་རེད། སེམས་ཅན་རང་རང་སོ་སོའི་ལས་སྣང་ལས་གྲུབ་པའི་འཇིག་རྟེན་གྱི་ཁམས་ཚད་མཐའ་ཡས་པ་ཡོད་ཆོག་གི་རེད་གསུངས་འདུག་བྱས་ཙང་གདུལ་བྱའི་ཁམས་དང་མཐུན་པར་བྱས་ནས་འཇིག་རྟེན་ཁམས་ཀྱི་ཚད་བསྟན་པ་དང་། རྡུལ་ཕྲན་འདུས་པ་སྔོན་དུ་འགྲོ་བའི་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་བཤད་པ། དེ་གཉིས་པོ་དེ་ཚད་བསྟན་སྟངས་དང་སྤྱིར་འཇིག་རྟེན་གྱི་གྲུབ་ཚུལ་གྱི་རྣམ་གཞག་བཤད་སྟངས་གཉིས་པོ་དེ་མི་འདྲ་བ་ཕྱེ་འདུག་བ། བྱས་ཙང་དེ་ལ་ཆ་བཞག་ནས་ད་དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་ལ་ཡ་ང་ཚོས་ག་འདྲས་བྱས་ནས་ད་རུང་གསལ་བཏང་ཡ་ག་རེ་ཡོད་རེད། ལྷག་པར་དུ་དུས་ཀྱི་འཁོར་ལོ་ཞེས་པ་དེ་མཚན་ཁོ་རང་ལས་དུས་ཟེར་ཡ་དེ་ཡོད་རེད་པ། བྱས་ཙང་དུས་ཀྱི་རྣམ་གཞག་དེ་གྲུབ་མཐའ་མང་ཚང་མའི་ནང་ལ་བརྟག་དཔྱད་བྱེད་ཡ་གི་དངོས་པོ་གཅིག་རང་ཆགས་བསྡད་ཡོད་རེད། དུས་གསུམ་རྫས་གྲུབ་སུ་འདོད་པ། རང་མཚན་པ་འདོད་པའི་གྲུབ་མཐའ་མང་ཡོད་རེད། དུས་གསུམ་ཆ་ལ་བཏགས་ཡོད་ཙམ་དུ་འདོད་མཁན། ཡང་ད་ལྟ་བ་དང་འདས་པ་དངོས་པོ་ཡིན་པར་འདོད་མཁན། ད་དུས་ཀྱི་རྣམ་གཞག་དེ་ལ་ཡང་མི་འདྲ་སྣ་ཚོགས་བྱུང་འདུག་ཨང་། ཕྱི་རོལ་པའི་གྲུབ་མཐའ་མང་དེ་ཚོས་དུས་འཇིག་རྟེན་གྱི་བྱེད་པ་པོ་ཁས་བླངས་མཁན་ཡོད་རེད། ད་ལྟ་ཕལ་ཆེར་ཡོད་ས་རེད། ཕྱི་རོལ་པའི་གྲུབ་མཐའ་མང་ཁ་ཤས་ཀྱི་ནང་ལ་ཡང་དུས་དེ་འཇིག་རྟེན་གྱི་བྱེད་པ་པོ་ཡིན། ད་ཡིན་ནའི་དུས་ཟེར་ཡ་དེ་ཚད་གཞི་ར་བ་ཅིག་མ་གཏོགས། དུས་འདི་རེད་ཟེར་ཡ་གི་དངོས་པོ་རང་མཚན་པ་ངོས་བཟུང་བྱས་ཚེ་ཁག་པོ་རེད་པ། ཡིན་ན་ཡང་དུས་ཀྱི་རྣམ་གཞག་དེ་ད་ད་ལྟའི་གནས་སྐབས་ལ་དེང་རབས་ཀྱི་ཚན་རིག་པའི་ནང་ལོགས་ལ་སྐད་ཆ་བཤད་ཡ་མང་ཤོས་ཅིག་དུས་ཀྱི་རྣམ་གཞག་དེ་རེད། བྱས་ཙང་ནང་པའི་དུས་ཀྱི་རྣམ་གཞག་དང་དེང་རབས་ཀྱི་བཤད་སྟངས་ཀྱི་དུས་ཀྱི་རྣམ་གཞག་གཉིས་པོ་དེ་ཅིག་བསྡུར་དགོས་ཡ་དེ། མཚུངས་བསྡུར་ཟེར་གྱི་མེད་དེ། ཁོ་གཉིས་ནང་ལ་ཡ་བསམ་བློ་ག་འདྲས་ཅིག་བཏང་ནས་ནང་པའི་དུས་ཀྱི་རྣམ་གཞག་ཅིག་གཏན་ལ་འཁེལ་འདུག་ལྷག་པར་དུ་གྲུབ་མཐའ་སྨྲ་བ་སོ་སོས་དུས་གསུམ་རྫས་ཡོད་འདོད་མཁན་དེའི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད་འདུག་རྫས་ཡོད་དུ་མི་འདོད་མཁན་གྱི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་རེད་འདུག་ད་རེས་སང་ཉིན་དུས་ཀྱི་རྣམ་གཞག་དེ་ལ་ཡ་དེང་རབས་ཀྱི་ཚན་རིག་སྨྲ་བ་ཚོ་ཆ་བཞག་པ་ཡིན་ན། སི་ཊི་ཕིན་ཧོབ་ཀིན་སི་ཡ་ད་ཁྱེད་རང་ཚོ་མཁྱེན་གྱི་ཡོད་རྒྱུ་རེད། ནད་པ་ཅིག་ཡོད་རེད། དེས་ད་ཨི་ཁུང་ནག་པོ་ཟེར་ཡ་ཐོག་མ་སྟོན་མཁན་དེ་རེད། བྷི་ལེག་ཧོལ་ཟེར་ཡ་དེའི་སྐོར་བཤད་མཁན་དེ་རེད། ཁོང་གི་དེབ་སྐད་གྲགས་ཆེ་ཤོས་ཅིག་A Brief History of Time། དུས་ཀྱི་བྱུང་རབས་མདོར་བསྡུས་ཟེར་ཡ་ཅིག་བྲིས་ཡོད་རེད། ད་དེ་ལ་རྒྱ་གར་གྱི་གྲུབ་མཐའ་སྨྲ་བ་ཚོས་རྒྱ་གར་གྱི་ག་རེ་ཟེར་དགོས་རེད་ད། རིག་བྱེད་པ་དང་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་ཚོས་དགག་པ་ཞེ་དྲག་བརྒྱབ་པ་རེད། དེ་ལྟ་བུའི་བྱུང་བ་ཟེར་ཡ་དེ་དུས་ཀྱི་ནང་ལ་བྱུང་ཡ་ཅིག་རེད་མ་གཏོགས། དུས་ཁོ་རང་དེ་ལྟ་བུའི་བྱུང་བའི་ནང་ཚུར་སླེབས་ཡ་གང་ཡང་ཡོད་མ་རེད། ད་དེ་གང་ལྟར་སྐད་གྲགས་ཆེན་པོ་རེད། དེབ་དེ་སྐད་གྲགས་ཆེན་པོ་རེད། འདི་ཚན་རིག་པ་ཚོས་ཆ་རྐྱེན་ཀློག་ཡ་ཅིག་རེད། ད་ཟླ་ཉིན་ཕྱི་ཉིན་ཡང་བསྐྱར་གསར་པ་ཅིག་ལ་ཡ། The Order of Time། དུས་ཀྱི་གོ་རིམ་ཟེར་ཡ་རེད། The Order of Time ཟེར་ཡ་གི་དེབ་གསར་པ་ཐོན། དེ་ད་རེས་སང་ཉིན་ད་སྐད་གྲགས་ཆེ་བཞིན་པའི་སྐབས་ཅིག་རེད། ཀ་རོལ་ར་བི་ལི་ཟེར་ཡ་ཅིག་དེ་འབྲི་མཁན་དེ་ཀ་རོལ་ར་བི་ལི་ཕལ་ཆེར་ཨ་མི་རི་ཀའི་མི་ཅིག་ཡིན་འདྲ། འོ་དེ་The Order of Time། བྱས་ཙང་ང་ཚོས་ངས་ག་རེ་ཞུ་བ་རེད་ཟེར་ན། དེང་རབས་ཀྱི་ཚན་རིག་པ་ཚོས་དུས་ལ་ལྟ་ཚུལ་ཅིག་ཡོད་རེད་པ། དུས་ཀྱི་རྣམ་གཞག་ལ་དཔྱད་པ་བྱེད་སྟངས་དང་དུས་ལ་ལྟ་ཚུལ་འདི་ང་ཚོས་ཤེས་པ་ཡིན་ན། ཨ་ནི་ང་རང་ཚོའི་གྲུབ་མཐའ་སྨྲ་བ་ཚོས་དུས་ཀྱི་རྣམ་གཞག་མི་འདྲ་བ་སྣ་ཚོགས་བཤད་ཡ་དང་། ཨ་ནི་དེ་ལ་ཡ་གྲུབ་མཐའ་རང་རང་སོ་སོའི་ཅིག་བཞེད་པ་མི་འདྲ་བ་ཡོང་དགོས་ཡ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ཅིག་ད་དུང་གསལ་རུ་འགྲོ་ཡ་ཅིག་དང་། ལྷག་པར་དུ་ཡ་དུས་ཀྱི་སྐོར་ལ་དཔྱད་པ་བྱེད་མཁན་གྱི་དེང་རབས་ཀྱི་ཚན་རིག་པ་ཚོ་མཉམ་དུ་ལ་ང་རང་ཚོའི་གནའ་བོའི་རིག་གཞུང་གི་ནང་ནས་དུས་ལ་ལྟ་བའི་ཚུལ་དེ་གསལ་པོ་ཅིག་ཕར་ར་སྤྲོད་ཐུབ་པ་ཡིན་ན། ཅིག་བྱས་ན་ཡང་སྐར་སོ་བློ་སྐྱེད་གསར་པ་ར་ཐོན་ཡག་གི་གནས་སྟངས་ཡོད་རེད་བསམ་འདུག་དཔེར་ན་རྡུལ་ཕྲན་ལྟ་བུར་ཆ་མཚོན་པ་ཡིན་ན། ད་ལྟ་ནས་ལོ་100ཙམ་སྔོན་ལ་ ཐི་ཨོ་སོ་ཕི་ཀལ་སོ་སའི་ཊི་གི་མི་གཅིག་གིས་དེབ་ཅིག་བྲིས་པ་ད་ངས་མིང་དེ་བརྗེད་ཤག་དེ་ཡིས་རྡུལ་ཕྲན་གྱི་དབྱེ་བ་ཕྱེ་སྟངས་དེ་དང་ད་ལྟ་ནུབ་ཕྱོགས་པའི་ཚན་རིག་པས་རྡུལ་ཕྲན་གྱི་དབྱེ་བ་ཕྱེ་སྟངས་གཉིས་པོ་དེ་ལ་ད་དུང་ཁོས་བྲིས་པ་དེ་རྒྱ་གར་གྱི་ལྟ་གྲུབ་སྟེང་བྲིས་པ་དེ་ཏོག་ཙམ་འདོན་རྒྱུ་ཆེ་བ་རེད་ཤག་ད་ལྟ་ནུབ་ཕྱོགས་པའི་ཚན་རིག་པས་རྡུལ་ཕྲན་བཤད་དུས་སྐབས་ལ་ཡ་ཁོའི་རྗེས་ལ་སྙོབ་གི་མི་འདུག་ཁ་སང་ཉེ་ཆར་དེ་འདྲའི་ལབ་མཁན་བྱུང་། ད་སྙོབ་གི་ཡོད་དམ་མེད་ད་གང་ཤེས་དེ། འདུག་སེ་རེད། ད་ད་ག་ནང་བཞིན་དུས་འཁོར་གྱི་རྒྱུད་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ད་ལྟ་ངས་གོང་དུ་ཞུས་ད་དེ་ད་དེ་བཅའ་ཐབས་ཞུས་ནས་གདོང་རྒྱབ་ཆོག་པ་ཞིག་སྐར་རྩིས་བྱས། དབྱངས་འཆར་བྱས། སྨན་བྱས། རྡུལ་ཕྲན་གྱི་རྣམ་གཞག་བྱས། དུས་ཀྱི་རྣམ་གཞག་བྱས། འཕྲུལ་འཁོར་གྱི་རྣམ་གཞག་ད་འཕྲུལ་འཁོར་གྱི་རྣམ་གཞག་ཟེར་ཡ་དེ་སྤྱིར་བཏང་དེང་རབས་ཀྱི་འཕྲུལ་ཆས་དང་ད་འདྲ་གི་དེ་མ་རེད་དེ། གང་ལྟར་དུས་འཁོར་ནས་བཤད་པའི་འཕྲུལ་འཁོར་12ནམ་རྒྱུན་ང་ཚོ་ཡོངས་གྲགས་ལབ་བསྡད་ཡ་ཅིག་ཡོད་རེད་པ། དུས་འཁོར་ནས་བཤད་པའི་འཕྲུལ་འཁོར་12ཀྱི་ནང་ལ་མཚོན་ཆ་དང་ད་དེ་འདྲའི་རིགས་ཡོད་ས་རེད། དཔེར་ན་རིགས་ལྡན་དགྲ་བོས་ཀླ་ཀློ་བཅོམ་པའི་སྐབས་ལ་ཡ་དམག་དེ་བྱས་ཏེ། གནམ་གྲུའི་ནང་ལ་གྲུ་གཟིངས་ནམ་མཁའ་ལ་འགྲོ་མཁན་ནང་ལ་འགྲོ་གི་རེད་ཟེར་ནས་གསུངས་ཡོད་རེད་པ། བྱས་ཙང་ཤམ་བྷ་ལའི་ཞིང་བཀོད་གནའ་སྔ་མོ་བྲིས་བཞག་པ་དེ་ཚོ་ནང་ན་གནམ་གྲུ་མཐོང་མྱོང་ཡོད་མ་རེད་པ། ད་བྲིས་མཁན་གྱི་བསམ་བློའི་ནང་ལོགས་ལ་ཤིང་ད་ལྕགས་ཀྱི་གྲུའི་ནང་ལོགས་ལ་ཞུགས་ནས་འཕུར་འགྲོ་གི་ཡོད་པ་ཞིག་བསམ་བློ་འཁོར་ཡོད་ཀྱི་མ་རེད་པ། བྱས་ཙང་བྱ་ཁྱུང་གི་བཟོ་འདྲ་དེ་འདྲ་བྱས་ནས་དེའི་སྒང་ལ་ཡ་དམག་མི་ཚོ་ཞོན་ནས་ལྔ་ཙམ་དྲུག་ཙམ་དེ་འདྲ་ཞོན་བྱས་འགྲོ་མཁན་དེ་འདྲ་བྲིས་ཡོད་རེད། ད་རྗེས་མ་ང་ཚོ་གནམ་གྲུ་མཐོང་དུས་སྒང་ལ་གཞི་ནས་ད་དུས་འཁོར་ནས་བཤད་པའི་དམག་མི་འགྲིམ་འགྲུལ་བྱེད་ཡག་གི་འཕྲུལ་གྲུ་ཡ་ནམ་མཁའི་གྲུ་ད་དེ་འདྲ་ཅིག་ཡིན་པ་རེད་བསམ། ད་ལྟ་གཞི་ནས་ངོ་སྤྲོད་བྱེད་ཡག་བྱུང་བ་རེད་པ། ད་དུས་འཁོར་ནས་བཤད་པའི་གནས་ཚུལ་དེ་ཚོ་གང་ག་ལོ་གདུལ་བྱའི་དབང་གིས་གསུངས་པ་མ་གཏོགས་སྒྲ་ཇི་བཞིན་པ་ཅི་ཡང་ཡོད་མ་རེད་ལབ་པ་ཡིན་ན། ཤམ་བྷ་ལ་ཟེར་ཡ་དེ་རྟོག་བཏགས་ར་ཅིག་རེད། ད་དེ་གང་ག་ལོ་སྒྲ་ཇི་བཞིན་པ་གསུང་ཡ་ཡོད་མ་རེད་ལབ་པ་ཡིན་ན། དུས་འཁོར་ནས་གསུངས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཚར་བ་རེད་པ། ཀླ་ཀློའི་གནས་ཚུལ་བྱུང་སྟངས་དང་། ཀླ་ཀློའི་འགོ་ཁྲིད་བྱུང་སྟངས་དང་དེ་དུས་ཚོད་ག་དུས་ཡིན་པ་དང་ཨ་ནི་དེའི་ཁྱབ་བརྡལ་ག་འདྲས་སེ་འགྲོ་གི་ཡོད་པ། མི་ལོ་ཕྱེད་ཀྱི་གནས་སྟངས་དེ་ཚོ་ད་ལྟ་ཕན་ཆད་ལ་ཁ་ཐུག་ཁ་ཐུག་ར་འཕྲོད་བསྡད་པ་རེད་ཅེས་མང་པོ་ཡོད་རེད། ད་དེ་ང་ཚོ་བཤད་བདེ་པོ་ཟེར་གྱི་མ་རེད། ཀླ་ཀློའི་སྐད་ཆ་བཤད་དགོས་བྱུང་ན་ཨ་ནི་ད་རེས་སང་ཉིན་ང་ཚོ་ཆོས་ལུགས་མཐུན་སྒྲིལ་ཟེར་ཡ་དེ་ལས་དོ་བ་འགྲོ་ཡག་གི་ཉེན་ཁ་ཤུགས་ཆེན་པོ་ཡོད་དུས་སྐབས་ལ། ཆོས་ལུགས་མང་པོ་ཚོགས་པའི་སྐབས་ལ་དུས་འཁོར་དེ་བཤད་དུས་སྐབས་ལ་ཏོག་ཙམ་མ་བདེ་བ་ཅིག་ཡོད་རེད། སྦས་བསྡད་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། དེ་དང་ཆབས་ཅིག་ཏུ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་དེ་ཡོང་ཡག་ཡོད་པ་དེ། དུས་འཁོར་གྱི་རྒྱུད་ནས་གསུངས་པ་ནང་བཞིན་དུས་འཁོར་གྱི་རྒྱུད་མ་གསུངས། དུས་འཁོར་གྱི་རྒྱུད་རྒྱ་གར་ལ་མ་སླེབས་གོང་ནས་ཟེར་དགོས་རེད་པས། ད་དུས་འཁོར་རྒྱ་གར་ལ་མ་དར་གོང་ནས་རྒྱ་གར་གྱི་ལྟ་གྲུབ་དེ་ཚོ་ནང་ལ་རིགས་ལྡན་དྲག་པོ་དེ་ཡོང་ཡག་ཡོད་པ་དེ་རིགས་ལྡན་ཡང་ཟེར་གྱི་རེད། ཨ་ནི་རིགས་ལྡན་དྲག་པོ་ཡང་ཟེར་གྱི་རེད། དེ་ཡོང་ཡག་ཡོད་པ་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ཁྱབ་འཇུག་གི་འཇུག་པ་10། ཁྱབ་འཇུག་པ་དེ་ཚོས་ཁྱབ་འཇུག་གི་འཇུག་པ་10བཤད་པའི་སྐབས་ལ་སངས་རྒྱས་དེ་འཇུག་པ་དགུ་པ་དེ་རེད། ད་རིགས་ལྡན་དེ་འཇུག་པ་10པ་དེ་རེད། བྱས་ཙང་ཁོ་རང་ཚོས་དེ་ཡོང་ཡ་ཡིན་གཞི་བཞག་རེད་བྱས། ར་ཇི་སྟཱན་གྱི་ཇའི་པུར་ལ་ཡ་ལྷ་ཁང་གཅིག་གི་ནང་ལ་རིགས་ལྡན་སྐུ་གཅིག་ཡོད་རེད། ཨ་ནི་དེའི་མདུན་དེ་ལ་སྒོ་ཡར་རྩིག་པ་བརྒྱབ་བཞག་པ་ཅིག་ད་རིགས་ལྡན་དྲག་པོས་ཀླ་ཀློ་བཅོམ་པའི་སྐབས་ལ་ཡ་སྒོ་འདི་ནས་མར་ཐོན་གྱི་རེད། ང་ཚོ་བོད་ལ་གནས་ཆུང་དགོན་པ་ལ་ཡ་སྒོ་གཅིག་བརྒྱབ་བཞག་པ་ཅིག་ཡོད་རེད། འོ་དེའི་བཟོ་འདྲ་ཅིག་ཁོ་རང་ཚོ་ལ་དེ་འདྲ་ཅིག་ཡོད་རེད། ད་དེ་ཚོ་བཤད་དུས་སྐབས་ལ་ཡ། སྤྱིར་བཏང་ཁྱབ་འཇུག་གི་འཇུག་པ་10འི་རྣམ་གཞག་བཤད་པའི་སྐབས་ལ། སངས་རྒྱས་ཀྱི་འཇུག་པ་དེ་ཁྱབ་འཇུག་གི་འཇུག་པ་ནང་བཤད་པ་རེད་དེ། དེ་བཤད་སྟངས་དེ་སྡུག་ཅག་ཞེ་པོ་བཤད་ཀྱི་ཡོད་རེད་པ། དེ་མ་གཏོགས་ད་རིགས་ལྡན་དེ་ཁོ་ཚོའི་འདོད་པ་ལ་ཁོ་ཚོའི་གཞུང་གི་ནང་ལ་ཡོང་བསྡད་པའི་གནས་སྟངས་ཅིག་རེད། འདི་ཚང་མ་ལ་ང་ཚོ་སྡོམ་བརྒྱབ་ནས་ཆ་ཚང་རེ་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་དེ་ཙམ་དུ་མ་ཟད་པའི། ད་དེ་རིང་སང་ཉིན་ཞིག་ཡ་ཁང་པའི་བཟོ་བཀོད་ཨར་ཀི་ཊེག་དེ་ནས་རི་མོའི་རྣམ་གཞག་དེ་ཚོ་ཡང་དུས་འཁོར་གྱི་རྒྱུད་ནས་ཞར་དང་ཞོར་ལ་ཡང་མང་པོ་ཡོང་གི་ཡོད་ས་རེད། བྱས་ཙང་ང་ཚོ་སྐར་རྩིས་དང་དབྱངས་འཆར་དང་སྨན་དང་རྡུལ་ཕྲན་དང་དུས་དང་ཨ་ནི་འཕྲུལ་འཁོར་དང་། རི་མོའི་སྒྱུ་རྩལ་དང་། ཁང་པའི་བརྐོས་ཡིག་གི་སྒྱུ་རྩལ་ལ་སོགས་པ་དེ་ཚོ་ཚང་མ་ལོ། དེང་རབས་ཀྱི་རིག་པའི་གཞུང་ལུགས་དང་མཉམ་དུ་དུས་འཁོར་གྱི་རྒྱུད་ནས་གསུངས་པ་དེ་ཚོ་ག་འདྲ་ག་འདྲ་རེད་འདུག་ཅེས་བལྟས་པ་ཡིན་ན། ད་ད་ལྟ་ངས་ཞུས་པ་དེ་གནས་ཚུལ་མང་པོ་ཇི་མ་ཇི་བཞིན་བྱུང་ཚར་རེད་ཟེར་ནས་ཞུ་དུས་སྐབས་ལ་ཡ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། གནས་ཚུལ་གཞན་པ་དེ་བཅས་དེ་སྒྲ་ཇི་བཞིན་པ་མ་ཡིན་པ། གང་ཟག་སྒོས་ཚན་པ་ལ་གསུངས་པ་ཅིག་ལ་ཆ་བཞག་པ་ཡིན་ན། ད་ལྟ་བྱུང་ཟིན་པ་ཅིག་དེ་ར་འཕྲོད་ཡོང་དུས་སྐབས་ལ་ག་འདྲས་ཅིག་རེད། མ་འོངས་པ་ལ་ར་འཕྲོད་ཡག་གི་གནས་སྟངས་ཆགས་ཀྱི་མ་རེད་པས། ཀླ་ཀློ་བཅོམ་པའི་དུས་དེ་ལོ་405་གི་རྗེས་ལ་ཡོང་ཡག་རེད་དེ། ཀླ་ཀློ་བྱུང་བའི་དུས་དེ་དུས་འཁོར་རྩ་རྒྱུད་ནས་གསུངས་པ་དང་། ད་ལྟ་བྱུང་རབས་ཀྱི་ནང་ཀླ་ཀློ་བྱུང་བའི་དུས་ཏག་ཏག་ཁོས་ཁ་རྒྱབ་ཀྱི་ཡོད་རེད་པ། བྱུང་བའི་ཡུལ་དེ་ཚོས་ཁ་རྒྱབ་ཀྱི་ཡོད་རེད། ཨ་ནི་དེ་ཡར་རྒྱས་འགྲོ་སྟངས་དེ་ཚོས་ཁ་རྒྱབ་ཀྱི་ཡོད་རེད། ད་ཡིན་ནའི་རིགས་ལྡན་དྲག་པོ་དངོས་སུ་ཕེབས་པའི་སྐབས་ལ་ཡ། ཕྱི་ལོ་བརྒྱ་ཕྲག་25་པ་ཆགས་འགྲོ་གི་རེད་པ། ཕྱི་ལོ་བརྒྱ་ཕྲག་25་པའི་ནང་ལོགས་ལ་དམག་འཛིང་སྟངས་དེ་བྱས་ཏེ། ཨ་ནི་གླང་པོ་ཆེའི་དམག་དང་རྟ་དམག་དང་ཤིང་རྟའི་དམག་བྱས་ནས་ཡན་ལག་བཞི་པའི་དཔུང་དེ་སྔས་མ་ནང་བཞིན་བྱས། ཨ་ནི་མདའ་འཁྱེར་ནས་འགྲོ་ཡ་བཤད་ཀྱི་འདུག་ད་དེ་འདྲའི་དེ་དུས་དེ་འདྲ་ཡོད་ན་མེད་ན། ད་དེ་ཚོ་ཡང་སྒྲ་ཇི་བཞིན་པ་ཡིན་འགྲོ་མེད་འགྲོ། དེ་ང་ཚོས་ཤེས་འཇུག་བྱེད་དགོས་པ་ཅིག་རེད་པ། ད་གཅིག་བྱས་ན་དེ་ཚོ་སྐབས་དེ་དུས་ཀྱི་གདུལ་བྱའི་བློ་དང་འཚམས་པ་བྱས་ནས། གཞན་ང་ཚོ་ད་ལྟ་རྡོ་ཡི་རྟ་ཡིས་རྟ་རྣམས་གསོད་པར་བྱེད། ཤིང་རྟའི་བུ་མོ་ཤིང་རྟར་ཕྱིན་མ་བྱེད་ཟེར་ཡ་དེ་འདྲའི་ད། གནའ་སྔ་མོའི་ཡན་ལག་བཞི་པའི་དཔུང་། མདའ་དང་མདུང་འཁྱེར་ནས་འགྲོ་མཁན་ཅིག་རང་། གླང་པོ་ཆེ་ལ་ཞོན། རྟ་ལ་ཞོན། ཤིང་རྟ་ལ་ཞོན། རྐང་ཐང་བྱས། ད་དེ་འདྲས་བྱས་ནས་འགྲོ་མཁན་ཅིག་བསམ་ཚུལ་ཅིག་ཡོད་རེད་པ། ད་དེ་ཚོ་ཡང་གང་ག་བདེན་པ་ཡིན་པ་ཅིག་ལ། སྒྲ་ཇི་བཞིན་པ་ཡིན་པ་ཅིག་ལ་ཆ་བཞག་ན་འགྲིག་གི་ཡོད་འགྲོ་མེད་འགྲོ། ད་དུས་ཚོད་ཡོལ་ཚར་སོང་། ད་དོན་དག་མེད་པའི་གཏམ་ཉོག་དེ་ཚོ་ལ་ཡ་དགོངས་འགལ་མེད་པ་ཅིག་བྱས་ཙང་མཁས་པའི་སེམས་ཡོད་པ་ཞིག་ད་ཆགས་མ་སོང་སྟེ། གང་ལྟར་སོ་སོའི་བསམ་བློ་ནང་ན་དོགས་གནས་བྱུང་བ་དེ་བྱས་ཏེ་ཕྲན་བུ་ཞུས་པ་ཡིན། ཐུགས་རྗེ་ཆེ།